ཨོ་ཡ། ད་ང་ཚོ་ཁ་སང་མཚམས་དེར་མར་ཞུ་ཡ་བྱེད། ཁ་སང་དེ་མཚམས་དེ། ཁ་སང་དེ་ཡོད་རེད། མཚམས་དེ་བཞག་ཡོད་རེད་བ་ད། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་བ་བཟང་སྙམ་བགྱིད་ཟེར་བྱས། ད་རྗེ་བདག་ཉིད་ཆེན་པོ། ག་རེ་ཟེར་བ་རེད་ད། བཅོམ་ལྡན་འདས་ལ་ཡང་དད་པ་སྐྱེས་པ་དེ་ལ་ཡང་ད་སྐལ་བ་བཟང་པོ་ཡིན་ཞེས་གསུངས་བཞག་པའི་རྩ་བའི་མཚམས་དེ་བཞག་ཡོད་རེད། ད་དེ་རིང་འདི་ནས་མར་འགྲོ་ཡ་བྱེད། བཅོམ་ལྡན་འདས་གཅིག་གིས་སྟོན་པའི་ནང་ནས་ག་རེ་སྟོན་པ་ཡག་ཤོས་རེད། ཤེས་རབ་ནང་ལས་ག་རེ་ཤེས་པ་ཡག་ཤོས་རེད་ཟེར་ཡ་གི་ད་དེ་རིང་མཚམས་འདི་ནས་མར་རེད་ཤག་སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་གཉིས་ཟེར་བྱས། ད་ང་ཚོ་ཁ་སང་ཡ་གི་མགོ་ལ་འགྲོ་རེད་བ། སྟོན་པ་ཟེར་ཡ་དང་། ད་སྟོན་པའི་གི་གོ་དོན་འདྲ་བོ་བཞག་རེད་བ། སྟོན་པའི་གོ་དོན་དེ་ག་རེ་བཞག་རེད་ཟེར་ན། རྟེན་འབྱུང་རང་དབང་དུ་སྟོན་པ་བྱས་ནས་སྟོན་པ་བླ་ན་མེད་པ་ཟེར་བྱས། ཕྱི་རོལ་པའི་སྟོན་པ་དང་ནང་པའི་སྟོན་པ་གཉིས་ཀྱི་ཁྱད་པར་བཞག་ཡོང་དུས་ག་ལ། ཕྱི་རོལ་པའི་སྟོན་པ་ལ་རྟེན་འབྱུང་སྟོན་གྱི་ཡོད་མ་རེད། ད་ནང་པའི་སྟོན་པ་དེ་རྟེན་འབྱུང་སྟོན་གྱི་ཡོད་རེད་ཟེར་བྱས། དེ་ཡི་ཆ་ནས་སྟོན་པ་ཟེར་ཡ་དེ། ག་རེ་ཟེར། བཅོམ་ལྡན་འདས་ལ་སྟོན་པ་ཟེར་མིང་བཏགས་དགོས་རྒྱུ་མཚན་ག་རེ། རྟེན་འབྱུང་རང་དབང་དུ་སྟོན་པའི་ཆ་ནས་སྟོན་པ་གསུང་གི་ཡོད་རེད། དེ་བྱས་དེ་ནས། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ཤེས་རབ་ནང་ལས་ག་རེ་ཡག་ཤོས་རེད་ལབ་པས་ན། དེ་ནས་རྟེན་འབྱུང་གི་ཤེས་རབ། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་དེ་ཡག་ཤོས་རེད་ཟེར་གྱི། ད་རྟེན་འབྱུང་ཤེས་པའི་ཤེས་རབ་དེ་ཡག་ཤོས་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་ནང་ལོགས་ལ་ཡག་ཤོས་དེ་རྟེན་འབྲེལ་སྟོན་ཡ་དེ་བྱས། རྗེས་འཇུག་གི་གདུལ་བྱ་རྣམས་ཀྱི་ནང་ནས་ཡག་ཤོས་དེ་རྟེན་འབྲེལ་ཤེས་པའི་ཤེས་རབ་དེ་ཉིད་རེད། ད་དེ་དཔེ་ག་རེ་བཞག་རེད་ཟེར་ན། དཔེ་ག་རེ་བཞག་རེད་ཟེར་ན། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན་ཟེར་གྱི། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན་ཟེར་དུས་ག་ལ། ད་འཇིག་རྟེན་པའི་ནང་ལོགས་ལ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཁྱད་པར་དུ་འཕགས་པ། ད་གཙོ་བོ་འདྲ་བོ། འཇིག་རྟེན་པའི་སྐྱབས་མགོན་གཙོ་བོ་འདྲ་བོ་ཆགས་བསྡད་པ་ནང་བཞིན་བྱས་ནས། དེ་ནས་ཤེས་རབ་ཡང་རྟེན་འབྲེལ་ཤེས་པའི་ཤེས་རབ་དེ་ཕུལ་དུ་ཕྱིན་པ། རྟེན་འབྲེལ་སྟོན་པའི་གསུང་དེ་ཕུལ་དུ་ཕྱིན་པ་རེད། དེ་ཞུ་བ་འདི་ལ་ཕུལ་བྱུང་ལེགས་པ། ཕུལ་བྱུང་ལགས་པ་ཟེར། ད་ཡིག་འགྲེལ་པའི་ནང་ལོགས་ལགས་ག་ས་ལགས་རེད་ཤག་ད་ལྟ་རྩ་བའི་ནང་ལོགས་ལེགས་པ་ཟེར་དོ། ཕུལ་བྱུང་ལེགས་པ་ཁྱོད་མཁྱེན་གཞན་གྱིས་མིན་གསུངས་དོ། ད་འགྲེལ་པ་སྐྱོན་ཡོང་དུས་ཕུལ་བྱུང་ལགས་པ་ཟེར་དུས་ག་རེ་ཕུལ་བྱུང་ལགས་པ་ལབ་དུས། རྟེན་འབྲེལ་སྟོན་པ་དང་རྟེན་འབྲེལ་ཤེས་པའི་ཤེས་རབ་དེ་ཕུལ་དུ་བྱུང་བ། རེད་བ། ཕུལ་དུ་བྱུང་བ་ལགས་པ་རེད་ཟེར་གྱི། ད་དེ་འདྲ་བའི་གི་ཕུལ་དུ་བྱུང་བའི་གི་རྟེན་འབྲེལ་དེ་སུས་ཤེས་ཀྱི་རེད། སུས་སྟོན་གྱི་རེད་ལབ་ན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཉིད་ཀྱིས་མཁྱེན་པ་དང་ཁྱེད་རང་ཉིད་ཀྱིས་སྟོན་པ་མ་གཏོགས་གཞན་སུ་གཅིག་གིས་སྟོན་ཐུབ་ཀྱི་མ་རེད། རེད་བ། གཞན་སུ་གཅིག་གིས་ད་རྟེན་འབྱུང་སྟོན་ཐུབ་ཀྱི་མ་རེད། དེ་ཡིན་དུས་མཁྱེན་མཁན་དེ་བཅོམ་ལྡན་འདས་ཁྱེད་རང་ཁོ་ན་རེད། སྟོན་མཁན་དེ་ཁྱེད་རང་ཁོ་ན་རེད་ཟེར་དུས་ད་ཁྱོད་མཁྱེན་གཞན་གྱིས་མིན་ཟེར་གྱི། རེད་བ། ད་དེ་རྩ་བའི་ཁ་དེ་རེད་ཤག་ད་དེའི་ཁ་ཐུག་དེ་ལ་ང་ཚོ་བཅོམ་ལྡན་འདས་ལ་བསྟོད་པ་མང་པོ་ཡོད་པའི་ནང་ནས། ད་ལྟ་དེ་ཁྱད་པར་འཕགས་བསྟོད་ཟེར་ཡ་ཅིག་དང་ལྷ་ལས་ཕུལ་བྱུང་གི་བསྟོད་པ་ཟེར་བསྟོད་པ་གཉིས་ཡོང་འདུག་དང་པོ་དེ་ལྷ་ལས་ཁྱད་པར་འཕགས་བསྟོད་བརྩམས་མཁན་དེ་དེ་རེད། དང་པོ་ཕྱི་རོལ་མུ་སྟེགས་པའི་སྟོན་པ་ཆེན་པོ་ཡིན་པ། སློབ་དཔོན་མཐོ་བཙུན་སྒྲུབ་བྱེད་ཟེར་ཡ་ཅིག་འདུག་ད་སློབ་དཔོན་མཐོ་བཙུན་སྒྲུབ་བྱེད་ཟེར་དང་པོ་ཕྱི་རོལ་པའི་སྟོན་པ་ཆགས་བསྡད་ཤག་ཕྱི་རོལ་པའི་གི་གཞུང་ལུགས་ལ་མཁས་པའི་སྟོན་པ་ཅིག་ད་གཞུག་གུ་དེ་ལ་ནང་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡོན་གྱི་ཡོན་ཏན། ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཅིག་གིས་ཤེས་ནས། དེ་ནས་དད་པ་ཐོབ་ནས། དེ་ནས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཆགས་བསྡད་མཁན་གྱི་ད་མཁས་པ་ཆེན་པོ་ཅིག་རེད། ཁོང་གིས་བཅོམ་ལྡན་འདས་ལ་བསྟོད་པ་ག་རེ་ཕུལ་ཡོད་ལབ་ན། ཕྱི་ནང་གཉིས་ཀྱི་སྟོན་པ་གི་ཁྱད་པར་ཕྱེ་ནས་བསྟོད་པ་ཕུལ་ཡོད་རེད། ད་དེ་བསྟོད་པ་དེ་ག་རེ་དེ་རེད་ཤག་བདག་ནི་སྟོན་པ་གཞན་སྤངས་ཤིང་། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ཅི་ཕྱིའི་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན་ཟེར། ད་དེ་གི་ག་རེ་གསུངས་ཡོད། ད་རྩ་བ་དེ་ནང་བདག་ནི་སྟོན་པ་གཞན་སྤངས་ཤིང་ཟེར་དུས་ག་ལ། ད་སློབ་དཔོན་མཐོ་བཙུན་སྒྲུབ་བྱེད་ཀྱིས་འཛམ་བུ་གླིང་འདི་ན་སྟོན་པ་ཡིན་ཟེར་མཁན་དེ་མང་པོ་ཡོང་གི་ཞེ་པོ་འདུག་མང་པོ་འདུག་དེ་ཚོ་གང་ག་ལོ་ཕྱི་རོལ་པའི་མུ་སྟེགས་པའི་ད་སྟོན་པ་དེ་ཚོ་ང་སྤང་གི་ཡིན། འབྲེལ་བ་བྱེད་ཀྱི་མེད། སྐྱབས་བཅོལ་གྱི་མེད། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ད་བཅོམ་ལྡན་འདས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། ཨ་ནི་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲི་བ་བཏང་བས་ན། ད་བཅོམ་ལྡན་འདས་ཁྱེད་རང་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐར་ཕྱིན་པ་རེད་ཤག་ཕྱི་རོལ་མུ་སྟེགས་པའི་སྟོན་པ་དེ་ཚོ་ལ་སྐྱོན་མ་གཏོགས་ཡོན་ཏན་མི་འདུག་བཅོམ་ལྡན་འདས་ཁྱེད་རང་ལ་སྐྱོན་མི་འདུག་ཡོན་ཏན་རེད་འདུག་ད་དེ་བསྟོད་པ་ཕུལ་བའི་ཐོག་ནས་ད་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་གི་སློབ་དཔོན་མཐོ་བཙུན་སྒྲུབ་བྱེད་དང་པོ་མུ་སྟེགས་པ་བྱས། དེ་ནས་རྗེས་ལ་ཡང་ནང་པའི་གི་བཅོམ་ལྡན་འདས་རྗེས་སུ་འཇུག་ནས། དེ་ནས་ཕྱི་ནང་གཉིས་ཀྱི་ཁྱད་པར་ཤེས་པའི་ཐོག་ནས། དེ་ནས་ནང་པའི་སྟོན་པ་ལ་བསྟོད་པ་ཕུལ་བཞག་པ་དེ་རེད། དེ་ལ་ཁྱད་པར་འཕགས་བསྟོད་ཟེར། ཁྱད་པར་འཕགས་ཟེར་དུས་ག་ལ། མུ་སྟེགས་པའི་སྟོན་པ་ཡོད་པའི་ནང་ནས་ད་མུ་སྟེགས་པའི་སྟོན་པ་ལས་ཁྱད་པར་དུ་འཕགས་པ་རེད་པ། ད་དེ་གཞུག་གུ་དེ་ལ་ལྷ་ལས་ཕུལ་བྱུང་གི་བསྟོད་པ་ཞུ་ཡ་ཅིག་ཡོད་རང་། བསྟོད་པ་གཅིག་ད་དེ་ཁོ་རང་གི་སྐུ་མཆེད་ཡིན་ས་རེད། སྐུ་མཆེད་བདེ་བྱེད་བདག་པོ་ཟེར་ཅིག་ད་སློབ་དཔོན་མཐོ་བཙུན་སྒྲུབ་བྱེད་ཁོ་རང་གི་སྐུ་མཆེད་གཅིག་ཀྱང་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བ་ཅིག་ཡོད་རེད། བསྟོད་པ་དེའི་ནང་ལ་ག་རེ་ཡོད་ལབ་ན། བདག་ནི་སངས་རྒྱས་མཆོག་མི་འཛིན། སེར་སྐྱ་ལ་སོགས་མི་སྡང་ཡང་། གང་དག་རིགས་པ་ལྡན་པའི་ཚིག། དེ་ཉིད་སྟོན་པ་ཡོངས་སུ་འཛིན་ཟེར་ཅིག་ ད་དེ་གི་ཚིག་དེ་གི་བདག་ནི་སངས་རྒྱས་ཕྱོགས་མི་འཛིན་ཟེར་དུས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱོགས་རིས་བྱས་ནས་དེའི་ཕྱོགས་བྱེད་ཀྱི་མེད། ཕྱོགས་བྱེད་ཀྱི་མེད། ཆགས་སྡང་ཆགས་པའི་གི་ད་ཕྱོགས་རིས་བྱས་འཇོག་ར་ཕྱོགས་བྱེད་ཀྱི་མེད། དེ་ནས་སེར་སྐྱ་ལ་སོགས་མི་སྡང་ཡང་ཟེར་དུས་ད་མུ་སྟེགས་པའི་སྟོན་པ་སེར་སྐྱ་བ་ཟེར་ཡ་ད་མང་པོ་འདུག་བ། ཕྱི་རོལ་པ་གྲངས་ཅན་པ་གྲངས་ཅན་པ་དང་གཅེར་བུ་བ་དང་མང་པོ་ཡོད་ར། ད་དུས་ཚོད་སྟོན་པ་མང་པོ་ཡོད་ར། སེར་སྐྱ་བ་ཟེར་དུས་དཔེ་དེ་གྲངས་ཅན་སེར་སྐྱ་བ་ད་སྟོན་པ་ཅིག་རེད། དུས་ཚོད་ལ་ཡ་ཁོང་ཁྲོ་ཟ་གི་མི་འདུག་བཅོམ་ལྡན་འདས་ལ་དཔེ་དེ་ང་ཚོ་གི་ཞེན་ཁོག་བྱས་ནས་ག་ཟེར་བ་ད་ཁོང་གི་རྗེས་སུ་འཇུག་གི་མེད། ཕྱི་རོལ་མུ་སྟེགས་པའི་སྟོན་པ་དྲང་སྲོང་སེར་སྐྱ་ལ་སོགས་པ་ལ་ཡང་ཁོང་ཁྲོ་ཟ་ནས་ཡལ་བར་དོར་གི་མེད། ད་ང་ལ་ག་རེ་དགོས་ཀྱི་རེད་ལབ་ན། གང་དག་རིགས་པ་ལྡན་པའི་ཚིག་དེ་ཉིད་སྟོན་པ་ཡོངས་སུ་འཛིན། ང་ལ་ཡང་རིགས་པ་དང་མི་འགལ་བའི་ལམ་སྟོན་མཁན་ཅིག་ཡོད་ན་དེ་ངས་སྟོན་པ་འཛིན་གྱི་ཡིན། ཟེར་དུས་ག་ལ་ད་བཅོམ་ལྡན་འདས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་རིགས་པ་དང་མི་འགལ་བའི་ལམ་སྟོན་མཁན་ཆགས་བསྡད་ཡོད་རེད། རིགས་པའི་ལམ་ནས་རྦད་དེ་གདུལ་བྱ་ལམ་ལ་ཁྲིད་མཁན་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁ་སང་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ཟེར། མ་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ་ལབ་ན་བརྟེན་ནས་བྱུང་བ་རེད་ཟེར། རྟེན་འབྱུང་རྒྱུ་མཚན་དེ་བཀོད་ནས་རང་བཞིན་གྱིས་གྲུབ་པ་མེད་པ་གསུང་གི་འདུག་རང་བཞིན་གྱིས་གྲུབ་པ་ཡོད་མ་རེད་གསུང་གི་འདུག་དེ་ཡིན་དུས་རིགས་པའི་ལམ་ནས་ད་གདུལ་བྱ་ལམ་ལ་ཁྲིད་ཀྱི་ཡོད་རེད། རིགས་པ་དང་མི་འགལ་བའི་ལམ་ཁྲིད་ཀྱི་ཡོད་རེད་བ། བྱས་ཙང་། གང་དག་རིགས་པ་ལྡན་པའི་ཚིག་དེ་ཉིད་སྟོན་པ་ཡོངས་སུ་འཛིན། ང་ལ་ཡང་རིགས་པའི་ལམ་སྟོན་མཁན་ཅིག་ཡོད་ན་སྟོན་པ་འཛིན་གྱི་ཡིན། རིགས་པའི་ལམ་སྟོན་མཁན་མེད་ན་ད་ཁྱེད་ཀྱི་སྟོན་པ་ཡིན་ཟེར་ནས་ངེད་ཀྱི་སྐྱབས་སུ་འགྲོ་གི་མེད་ཟེར། ད་དེ་སློབ་དཔོན་བདེ་བྱེད་བདག་པོའི་གསུང་རེད། དེ་ཡིན་དུས་ད་དེའི་རྩ་བ་དེ་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་ད་ལེགས་བཤད་སྙིང་པོ་བསྡུས་པའི་ནང་ཁྱོད་མཁྱེན་གཞན་གྱིས་མིན་ལབ་དུས་ག་ལ། རྟེན་ཅིང་འབྲེལ་བར་འབྱུང་བའི་ཐོག་ནས་ཆོས་རྣམས་རང་བཞིན་མེད་པ་ཟེར་ཡ་དེ་བཅོམ་ལྡན་འདས་ཁྱོད་ཉིད་ཀྱིས་མཁྱེན་གྱི་ཡོད་རེད། ཁ་སང་ཡི་གེ་མགོ་ལ་འགྲོ་སོང་། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད་ཟེར་དུས་མཁྱེན་པ་བླ་ན་མེད་པ་སྟོན་པ་བླ་ན་མེད་པ་གསུངས་སོང་། དེ་ཡིན་དུས་ཁྱོད་མཁྱེན་གཞན་གྱིས་མིན། ད་དེ་གི་དེའི་རྩ་བ་ཚིག་རྐང་བཞི་དེ་གིས་ག་རེ་ཤེས་དགོས་ལབ་ན། སྟོན་པ་རྟེན་འབྲེལ་སྟོན་པ་ཡག་ཤོས། ཤེས་རབ་རྟེན་འབྲེལ་ཤེས་པ་ཡག་ཤོས། རེད་བ། དེ་ནས་རྟེན་འབྲེལ་ཤེས་མཁན་དེ་སུ་རེད། བཅོམ་ལྡན་འདས། རྟེན་འབྲེལ་སྟོན་མཁན་དེ་སུ་རེད། བཅོམ་ལྡན་འདས། ད་དེ་ཡིན་པ་དེ་གསུང་གི་ཡོད་རེད། རྩ་བ་དེ་གི། འོ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལམ་ལ་ཁྲིད་སྟངས་དེ་ག་རེ་རེད་ལབ་ན། གདུལ་བྱ་ཡང་ཐར་པའི་ལམ་ལ་ཁྲིད་སྟངས། གདུལ་བྱ་གཅིག་གིས་འདོད་པ་བདེ་སྐྱིད་རེད། མི་འདོད་པ་སྡུག་བསྔལ་རེད། ད་བདེ་བའི་ལམ་ལ་ཁྲིད་སྟངས་ག་འདྲས་ཁྲིད་དགོས་རེད་ལབ་ན། ཁྲིད་ཀྱི་ཡོད་རེད་ལབ་ན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདས་གཤེགས་ཏེ། ཞི་ཁྱོད་མི་མཛད་ཁྱོད་ལ་མེད། ད་གདུལ་བྱ་ཡང་ལམ་ལ་ཁྲིད་ཡོང་དུས་ག་ལ་ཡང་གཅིག་གིས་བླང་དོར་གནས་སྟོན་ཡོང་དུས། རྟེན་ཅིང་འབྲེལ་བར་འབྱུང་བ་ལས་བརྩམས་ཏེ་ཟེར་དུས་ག་ལ་རྒྱུ་འབྲས་ཀྱི་རྟེན་འབྱུང་། རེད་བ། དཔེར་ན་ཕྱི་གི་རྒྱུ་དང་འབྲས་བུའི་རྣམ་གཞག་ལ་དཔེ་སྦྱར་ནས་ནང་གི་རྒྱུ་འབྲས་ཀྱི་རྣམ་གཞག་སྒྲུབ་དགོས་ཡ་དང་། དེ་ནས་དོར་དགོས་ཡ་དེ་འདྲས་གསུངས་བྱས་ནས་ལམ་ལ་ཁྲིད་ཀྱི་ཡོད་ར། ཁྲིད་ནས་དེ་ནས་མཐའ་ལ་ཡ་གདུལ་བྱ་དེ་ཚོས་ང་ཚོའི་འདོད་པའི་བདེ་སྐྱིད་དེ་ག་འདྲས་ཡོང་གི་ཡོད་རེད། མི་འདོད་པའི་སྡུག་བསྔལ་ཡོང་ཡ་གི་རྩ་བ་དེ་ག་རེ་ཟེར་ན་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། ཉོན་མོངས་ལས་རྒྱབ་ཀྱིས་ཕྱོགས་པ་བྱེད་ཡག་གི་ཐབས་ཤེས་མཛད་པ་མ་གཏོགས། གཅིག་གི་གནས་སྐབས་ཀྱི་བདེ་བ་ཐོབ་པ་ཅིག་དང་སྡུག་བསྔལ་ལས་བྲལ་ཡ་དེ་གཅིག་པོ་གིས་བཅོམ་ལྡན་འདས་ཀྱི་དགོངས་པ་ཆགས་ཀྱི་ཡོད་མ། མཛད་པ་ཆགས་ཀྱི་ཡོད་མ་རེད། གནས་སྐབས་ཀྱི་འདོད་པའི་བདེ་སྐྱིད་དང་མི་འདོད་པའི་སྡུག་བསྔལ་སེལ་ཡག་གི་རྟེན་འབྱུང་གི་རྣམ་གཞག་གསུངས་རེད་བ། དེ་ནས་ད་ཕུགས་ལ་ཡ་ཐུགས་ཀྱི་བཞེད་དགོངས་ཟེར་ནས་མི་འདུག་ད་བཞེད་དགོངས་དེ་ལ་ཉོན་མོངས་ལས་རྒྱལ་ཡག་གི་ཐབས་སྟོན་མཁན་ཞི་བཅོས་དེ་འདྲས་ཀྱི་ཐབས་སྟོན་མཁན་གྱི་ད་ཞི་བར་མཛད་པ་མིན་པའི་གི་མཛད་པ་བཅོམ་ལྡན་འདས་ལ་ཡོད་མ་རེད། དཔེར་ན་ཕྱི་རོལ་པའི་སྟོན་པ་ཆ་བཞག་པ་ཡིན་ན། ཕྱི་རོལ་པའི་སྟོན་པ་ཆ་བཞག་པ་ཡིན་ན་ག་རེ་ཡོད་ལབ་ན། དེའི་མགུར་བ། གནས་སྐབས་ཀྱི་བདེ་སྐྱིད་ཐོབ་ཡ། གནས་སྐབས་ཀྱི་སྡུག་བསྔལ་ལས་ཅིག་སྐྱོབ་ཡ་གི་ད་ལམ་སྟོན་མཁན་བཟོ་འདྲ་ཅིག་ཆགས་དུས་ཟེར་བ། ང་ལ་སྐྱབས་སུ་འགྲོ། ང་ལ་རེ་བ་བཅོལ། བྱས་ན་ཁྱེད་རང་ཚོ་བདེ་བ་ཐོབ་ཀྱི་རེད་ཟེར་ཡ་ཅིག་དེ་འདྲ་བཤད་ཀྱི་ཡོད་ར། ང་ལ་རེ་བ་བཅོལ། ང་ལ་སྐྱབས་སུ་སོང་ན་ཁྱེད་རང་ཚོ་བདེ་བ་ཐོབ་ཟེར་ཡ་བཟོ་འདྲ་མ་གཏོགས། གཅིག་གིས་རང་གི་བདེ་བ་ཟེར་མཁན་དེ་ག་རེ་ཐོབ་ཀྱི་ཡོད་རེད། སྡུག་བསྔལ་ཟེར་མཁན་དེ་ག་རེ་ཐོབ་ཀྱི་ཡོད་རེད། སྡུག་བསྔལ་གྱི་རྩ་བ་ག་རེ་ཡིན་པ་དེ་ཤེས་ཐུབ་ཀྱི་ཡོད་མ་རེད། ད་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་སྡུག་བསྔལ་གྱི་རྩ་བ་ཉོན་མོངས་ཡིན་པ་དེ་ད་གསུང་གི་ཡོད་ར། ད་ཉོན་མོངས་དེ་ལ་ཨ་ལས་རྒྱབ་ཀྱིས་ཕྱོགས་པ་ལ། ཉོན་མོངས་དེ་ལ་ཁ་གཏད་བཅག་པ་ལ་དང་པོ་དེ་མི་དེ་ཡག་པོ་བཟོ་དགོས་ཀྱི་ཡོད་རེད། བསོད་ནམས་ཆེན་པོ་བཟོ་དགོས་ཀྱི་ཡོད་རེད། གཅིག་གིས་ཉོན་མོངས་ངོ་སྤྲོད་བྱས་ནས་ངོ་འཕྲོད་ངེས་ཤེས་པ་ཞིག་བཟོ་དགོས་ཀྱི་ཡོད་དུས། ད་རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་དུས་ག་ལ། དང་པོ་གཅིག་གནས་སྐབས་ཀྱི་བདེ་སྡུག་དེ་ཚོ་ངོ་སྤྲོད་གནང་། བདེ་བ་སྡུག་བསྔལ་ཟེར་ཡ་ག་རེ་རེད་དེ་ཚོ་ངོ་སྤྲོད་གནང་ནས། དེ་ནས་མཐའ་ལ་ཡ་གཅིག་གིས་གཏན་གྱི་བདེ་སྐྱིད་ཐོབ་ཡ་ལ་ཡ་ལམ་ཁྲིད་པར་མཛད་པ་མ་གཏོགས། དེ་མ་ཡིན་པའི་གི་མཛད་པ་ཡོད་མ་རེད་ཟེར་དེ་རེད། མཁྱེན་སོང་། ཞི་ཁྱོད་མི་མཛད་ཁྱོད་ལ་མེད། ད་བཅོམ་ལྡན་འདས་ཀྱི་བཞེད་དགོངས་མཐར་ཐུག་དེ་མཐའ་ལ་ཡང་མྱང་འདས་ཀྱི་གོ་འཕང་ལ་འགོད་ཡག་གི་ཐབས་ཁོ་ན་མ་གཏོགས། གནས་སྐབས་ཀྱི་བདེ་སྐྱིད་དེ་ཡིས་ཚིམ་པ་ཅིག་གསུང་གི་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་ཡོད་ར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་གསུངས་ཡོད་ར། དེ་ཡིན་དུས་ག་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ཡོང་དུས་ག་ལ་ཟག་བཅས་ཀྱི་ཚོར་བ་བདེ་བ་གང་ག་སྡུག་བསྔལ་གྱི་རང་བཞིན་རེད། བདེ་བ་རང་བཞིན་མ་རེད། བདེ་བའི་རང་བཞིན་མ་རེད་གསུངས་ཡོད་ར། ད་དེ་བདེ་བའི་རང་བཞིན་དེ་ག་རེ་ལབ་ན་ཉོན་མོངས་སྤངས་པའི་གི་ད་སྤངས་པ་དེ་ཐོབ་པ་ཡིན་ན་བདེ་བ་ཐོབ་ཀྱི་ཡོད་རེད། རེད་བ། ཉོན་མོངས་སྤངས་པ་ལ་བརྟེན་ནས་ཐོབ་པའི་བདེ་བ་དེ་ད་བདེ་བ་རང་མཚན་པ་ངོ་སྤྲོད་གནང་གི་ཡོད་རེད། དེ་ཡིན་དེ་གསུང་དགོས་ཟེར། དེ་བྱས་དེ་ནས་དེ་དང་འཕྲོས་ནས་དེ་ནས་སློབ་དཔོན་ཨཱརྱ་དེ་བ་གིས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལམ་ལ་ཁྲིད་སྟངས་རིམ་པ་ག་འདྲས་རེད་ཟེར་ཡ་དེ་གསུངས་བཞག་པའི་རྩ་བའི་ཚིག་དེ་ནམ་རྒྱུན་ང་ཚོ་ངོ་སྤྲོད་བྱེད་བསྡད་ཡ་བྱེད་པ། བསོད་ནམས་མ་ཡིན་དང་པོར་ལྡོག། བར་དུ་དག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་ཟེར་གྱི། ད་བཅོམ་ལྡན་འདས་ཀྱིས་གདུལ་བྱ་ལམ་ཁྲིད་སྟངས་དེ་དེ་རེད་གསུངས་ཡོད་རེད། བསོད་ནམས་མ་ཡིན་ཟེར་དུས་ག་ལ་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་དེ་དང་པོ་སྤང་བཅུག། ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་བཅུག། དེ་ནས་མི་དེ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ། བསོད་ནམས་མ་ཡིན་པའི་ལས་མར་སྤངས་ཡོང་དུས་མི་དེ་བཟང་འགྲོ་གི་ཡོད་རེད། མི་ཡག་པོ་ཆགས་ཀྱི་ཡོད་རེད། དམན་པ་ཆགས་ཀྱི་ཡོད་རེད། རེད་བ། དམན་པ་རེ་ཆགས་ཡོང་དུས་གཞི་ནས་དེའི་སྐབས་ལ་ཡ་དེ་ནས་ཅིག་ག་ལ་བར། བར་དུ་དག་ནི་ལྡོག་པ་དང་ཟེར་དུས་བདག་རགས་པ་དེ་ཚོ་ངོ་སྤྲོད་གནང་། རེད་བ། བདག་འཛིན་རགས་པ། ཕྱིན་ཅི་ལོག་རགས་པ་དེ་ཡོད་རེད་བ། ཨོ་དེ་ཚོ་ངོ་སྤྲོད་གནང་། དེ་ཡོད་མ་རེད་གསུངས། ད་དེ་ཚོ་ཡག་བྱས་ནས་ཡག་པོ་དེ་ཚོ་བློ་ལ་ཤོང་པ་ཅིག་ཆགས་ཡོང་དུས་ག་ལ་གཞི་ནས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ང་རང་ཚོ་གྲུབ། ང་རང་ཚོ་ལ་ཡ་ལྟོས་མེད་རང་དབང་དུ་གྲུབ་པ་སྣང་གི་འདུག། སྣང་བ་ནང་བཞིན་ཡོད་མ་རེད། ལྟོས་ནས་གྲུབ་པ་རེད་ཅེས་ངོ་སྤྲོད་གནང་། དེ་ནས་ཡང་ཐར་པའི་ལམ་ཁྲིད་ཀྱི་ཡོད་ར། བསོད་ནམས་མ་ཡིན་དང་པོར་ལྡོག། བར་དུ་དག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་ཟེར་གྱི། རེད་བ། ད་དེ་བཅོམ་ལྡན་འདས་ཀྱིས་གདུལ་བྱ་ལམ་ཁྲིད་སྟངས་རིམ་པ་དེ་འདྲའི་ཞིག་འགྲོ་གི་ཡོད་རེད། ཨེ་ནས་གང་ཟག་སོ་སོ་གི་ཉམས་ལེན་བྱེད་སྟངས་རིམ་པ་ཡང་དེ་འདྲའི་འགྲོ་དགོས་རེད་གསུང་གི་རེད། རེད་བ། གང་ཟག་སོ་སོ་གི་དང་པོ་དགེ་བ་སྒྲུབ། མི་དགེ་བ་སྤོང་། དེ་ནས་ཡང་ཅིག་བློ་ཡག་པོ་རེ་ཆགས་ཡོང་དུས་ག་ལ་དེ་ནས་དབུ་མའི་གི་གཞུང་དེ་ཚོ་བལྟས་ནས་དེ་ནས་ཅིག་གི་གྲུབ་མཐའ་བཞི་གི་ཤེས་གཞན་འཇུག་གི་ལྟ་བ་དེ་ཚོ་ག་འདྲས་རེད་ངོ་སྤྲོད་གནང་། ངོ་འཕྲོད་པ་བྱས། དེ་ནས་ཡང་གྲུབ་མཐའ་གོང་མ་གོང་མ་གི་ལྟ་བ་དེ་ཚོ་ག་འདྲས་ག་འདྲས་ཡིན་པ་ངོ་འཕྲོད་པ་བྱས། དེ་ནས་གྲུབ་མཐའ་འོག་མ་འོག་མ་གི་ལྟ་བ་ཤེས་གཞན་འཇུག་དེ་ཚོ་ད་གྲུབ་མཐའ་གོང་མ་གོང་མ་གི་དེ་ནས་ལྟ་བ་རགས་པ་ཆགས་བསྡད་ཡོད་རེད། རེད་བ། ཅིག་གིས་རང་གི་ཉོན་མོངས་ལ་གནོད། ལྟ་བ་དེ་རྟོགས་པ་ཡིན་ན་རང་རྒྱུད་ཀྱི་ཉོན་མོངས་ལ་རྦད་དེ་མཐར་ཕྱིན་པ་གནོད་ཐུབ་པ་ཅིག་མེད་པ་ཆགས་ཀྱི་ཡོད། ད་དེ་ཡིན་དུས་ད་རང་རྒྱུད་ཀྱི་ཉོན་མོངས་ལ་མཐར་ཕྱིན་པ་གནོད་ཐུབ་པའི་གི་ལྟ་བ་དེ་ག་རེ་ཟེར་ན་ད་གྲུབ་མཐའ་གོང་མའི་ལྟ་བ་དེ་རེད་བསམ། ད་དེ་ནས་སློབ་སྦྱོང་བྱེད་འགྲོ་ཡ་ཅིག་འདུག་བ། དེ་མཁས་པ་རེད་ཟེར། གང་དེ་ཤེས་དེ་མཁས་པ་ཡིན་ཟེར། འོ་ད་དེ་སོ་སོ་ཉམས་ལེན་བྱེད་སྟངས་རིམ་པ་དེ་འདྲའི་འགྲོ་བས་ན་མཁས་པ་རེད། རེད་བ། གདུལ་བྱ་གཞན་ལམ་ཁྲིད་སྟངས་དེ་འདྲ་བྱས་ན་མཁས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལམ་དེ་འདྲ་ཁྲིད་ནས་དེ་ནས་ཐར་པའི་ལམ་བཀུག་ཡོད་རེད། ཞི་གཅོད་མི་མཛད་ཁྱོད་ལ་མེད། དེ་ནས་དེའི་གཞུག་གུ་དེ་ལ། ད་རྗེ་རིན་པོ་ཆེ་གིས་ཅིག་གིས་བཅོམ་ལྡན་འདས་ཁྱོད་ཀྱི་བསྟན་པ་དེ་ཅིག་གིས་སློབ་སྦྱོང་བྱས་པ་ཙམ་གྱིས་ང་ཚོའི་གི་རྒྱུད་ལ་ཡང་ཆགས་སྡང་གི་བློ་དེ་ཚོ་ཕར་ཞི་བར་བྱེད་ཡ་དེ་ད་བཅོམ་ལྡན་འདས་ཀྱི་བསྟན་པ་དེ་སློབ་སྦྱོང་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཡོང་དུས་ག་ལ་ད་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེས་བུ་དེ་ཚོ་གིས་དེ་སྟོན་མཁན་གྱི་སྟོན་པ་ལ་ཡང་གུས་ཞབས་མ་བྱས་པ་དེ་ཡོང་ཤེས་ཀྱི་མ་རེད་གསུངས་བཞག་པའི་རྩ་བ་ཚིག་དེ་དེ་རེད་བཞག། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་གྱུར་ཕྱིར། ཁྱོད་བསྟན་འཛིན་པ་སུས་མི་གུས། བྱས་ཙང་ད་ཀྱེ་མའོ་ཟེར་དུས་ཡ་མཚན་པ། ད་ཅིག་ཧང་སངས་པའི་ཐོག་མ་རེད། ཀྱེ་མའོ་ཟེར་དུས། རེད་བ། ཀྱེ་མའོ། རེད་བ། ཧང་སངས་པ་ཟེར་བ་རེད། ད་ག་རེ་ཟེར་བ་རེད། ཡ་མཚན་པ་ཟེར་བ་རེད། ཅིག་རེད། ད་ཡ་མཚན་པའི་གི་ཚིག་ཟེར་བ་རེད་མ་རེད། ད་དེ་ཡིན་དུས་ཁྱོད་ཀྱི་བསྟན་པ། ཁྱོད་ཀྱི་བསྟན་པ་ཟེར་དུས་ང་ཚོ་ཁ་སང་ཞུ་ཡ་ལ་ལུང་གི་བསྟན་པ་རྟོགས་པའི་བསྟན་པ་ཟེར་གཉིས་ཡོད་རེད་བ། ལུང་རྟོགས་གཉིས་ཀྱི་བསྟན་པ། ད་ལུང་གི་བསྟན་པ་དེ་ལ་སྡེ་སྣོད་གསུམ། ད་དེ་སྡེ་སྣོད་གསུམ་སློབ་སྦྱོང་གང་རུང་བ་ཅིག་སློབ་སྦྱོང་བྱས་ནས་དེ་གང་ཟག་དེ་རྒྱུད་ལ་གང་ཟག་དེ་གཅིག་གི་ཆགས་སྡང་སྔར་ཆགས་སྡང་རགས་པ་ཡོད་ན་ཡང་ཆགས་སྡང་རགས་པ་ཞི་འགྲོ་ཡ། རེད་བ། ང་ཚོ་ནམ་རྒྱུན་དེ་ཤེས་ཀྱི་ཡོད་བ། ཐོས་ཐག་ཞི་ཞིང་དུལ་བ། སྒོམ་ཐག་ཉོན་མོངས་ཆུང་བ་ཟེར་གྱི་ཡོད་བ། ད་སངས་རྒྱས་ཀྱི་གསུང་རབ་སངས་རྒྱས་ཀྱི་བསྟན་པའི་བསྟན་པ་དེ་ལ་ཡང་དང་པོ་མ་ཐོས་པའི་སྐབས་ལ་ཡང་སྡུག་ཅག་ཅིག་ཡོད་ན་ཡང་དེ་ཐོས་པ་བྱས་པའི་རིང་བྱས་པའི་རྗེས་ལ་མི་དེ་ཞི་ཞིང་དུལ་བ་ཆགས་ཡ། དེ་ནས་དེ་གི་ཅིག་གི་གསུང་བཞིན་གྱི་དུས་ཚོད་གོམས་པ་བྱས་པ་ལ་བརྟེན་ནས་ཉོན་མོངས་ཆུང་བ་འགྲོ་ཡ། ཐོས་ཐག་ཞི་ཞིང་དུལ་བ། སྒོམ་ཐག་ཉོན་མོངས་ཆུང་བ་གསུང་གི་ཡོད་ར། དེ་ཡིན་དུས་ག་ལ་ཅིག་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཅིག་གི་སློབ་ཅིག་གི་ག་ལ་ད་བསྟན་པ་དེ་ཚོ་མི་གཅིག་གི་རྣ་བ་ལ་ཐོས་པ་ཙམ་གྱིས་མི་དེ་ཡག་པོ་ཆགས་འགྲོ་ཡ་ཅིག་དང་མི་ཞི་བ་ཆགས་འགྲོ་ཡ་ཅིག་ཡོང་གི་འདུག། དེ་འདྲ་ཡིན་དུས་ད་བསྟན་པ་དེ་ཕན་ཡོན་ཆེན་པོ་ཅིག་རེད། དེ་ཡིན་དུས་ག་ལ་ཕན་ཡོན་ཆེན་པོ་ཅིག་ཡོད་པ་ཡིན་དུས་ད་ཁྱོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་རྗེས་འཇུག་པ་རྣམས་ཀྱིས་བཅོམ་ལྡན་འདས་ཁྱོད་ལ་གུས་པ་མ་བྱས་སུ་ལ་གུས་པ་བྱེད་དགོས་རེད་ཟེར་གྱི་རེད། ཁྱོད་བསྟན་འཛིན་པ་སུས་མི་གུས། དེ་ནས་ད་ བཅོམ་ལྡན་འདས་ཀྱིས་བསྟན་པའི་གི་རྟེན་འབྱུང་གི་དེ་ཁོ་ན་ཉིད་སློབ་སྦྱོང་བྱས་པས་ན། ད་སློབ་སྦྱོང་བྱས་པས་ན་ག་རེ་ཡོང་གི་ཡོད་རེད་ལབ་ན། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུས་སྟོང་པ་དང་། དཀྱིལ་འཁོར་དོན་ཉིད་སྟེར་བྱེད་པ། ལུགས་འདིས་ཁོ་བོ་སྤྲོ་བ་འཕེལ། ད་དེ་ཡིན་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་དེ་རང་ཉིད་ཀྱིས་བསམ་བློ་བཏང་ནས་གདེང་འཁེལ་བ་ངེས་པ་རྙེད་པ་བྱུང་ཡོད་ན། གདེང་འཁེལ་ནས་ད་ངེས་པ་རྙེད་པ་དཔེ་ཐག་ཆོད་པོ་གི་ཚད་མའི་ངེས་པ་རྙེད་པ་བྱུང་ཡོད་ན། དེ་ནས་ཕ་རོལ་པོ་གིས་གནོད་བྱེད་འདྲ་བོ་བཏང་བས་ན་ཡང་གནོད་བྱེད་བཟོ་གི་མ་རེད། ཕར་གནོད་པ་བཏང་ཐུབ་ཀྱི་ཡོད་རེད། ཕས་རྒོལ་མཐའ་དག་འཇོམས་པ་ཟེར་གྱི་སོ་སོ་ལ་རྒོལ་བ། རྒོལ་བ་ཟེར་དུས་ད་རྩོད་པ་རྩོད་མཁན་རེད་བ། སོ་སོ་ལ་རྩོད་པ་རྩོད་མཁན་འདྲ་བོ་ཅིག་སླེབས་པས་ན། རེད་བ། རྩོད་པ་རྩོད་མཁན་འདྲ་བོ་སླེབས་པས་ན་རིགས་པའི་ལམ་ནས་ཚར་བཅད་ཡ་བཅད་ཐུབ་ཡ་ཡོང་གི་ཡོད་རེད། དེ་ནས་ལྟ་བ་འགལ་འདུས་སྟོང་པ་དང་ཟེར་དུས་ག་ལ་ང་ཚོ་གྲུབ་མཐའ་གོང་འོག་ཡོད་རེད་བ། ང་ཚོ་གྲུབ་མཐའ་བཞི་ཡོད་རེད། ནང་པའི་གྲུབ་མཐའ་བཞི། བྱེ་བྲག་སྨྲ་བ་ནས་དབུ་མ་པའི་བར་གྲུབ་མཐའ་བཞི་ཡོད་རེད་བ། དེ་ནས་གྲུབ་མཐའ་གོང་མ་གོང་མ་འོག་མ་འོག་མ་ལ་ཡང་གནོད་བྱེད་འགྲོ་ཡ། འགལ་འདུ། འགལ་འདུ་མེད་པ་བཟོ་ཡ། རེད་བ། དེ་ད་སངས་རྒྱས་ཀྱི་གསུང་ཡིན་ན་ཡང་གསུང་དེ་དྲང་དོན་རེད། དེ་ངེས་དོན་རེད། དེ་བཅོམ་ལྡན་འདས་བཀའ་ཚད་མ་མ་རེད། དེ་བཅོམ་ལྡན་འདས་ཀྱི་བཀའ་རེད་ཅེས་ཡིན་ནའི་ཚད་མ་མ་རེད། ཐུགས་ཀྱི་དགོངས་པ་མ་རེད། གདུལ་བྱའི་ཆེད་དུ་གསུངས་པ་རེད་བྱས་ནས་གཞུང་གོང་འོག་ལ་ཡང་འགལ་འདུ་མེད་པ་བཟོ་ཡ་ཡོང་གི་ཡོད་རེད། དེ་ད་ཅིག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་རྙེད་པ་ཡིན་དུས། དཔེར་ན་མགོན་པོ་ཀླུ་སྒྲུབ་ཆ་བཞག་པས་ན་ད་བཅོམ་ལྡན་འདས་ཀྱི་བསྟན་པ་དེ་དཔེ་དེ་དབྱེ་བ་ཕྱེ་ནས་སྡེ་ཚན་ཁ་ཁ་ཕྱེ་མཁན་དེ་བཅོམ་ལྡན་འདས་ཀྱི་རྗེས་འཇུག་ད་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད། ད་ང་ཚོ་ད་ལྟ་ཐག་ཆོད་པ་དེ་ཐལ་འགྱུར་བ་རེད། འདི་བྱེ་བྲག་སྨྲ་བ་རེད། འོ་འདི་དབུ་མ་པ་རེད་ཟེར་དབྱེ་བ་ཕྱེ་ནས། ག་རེ་ཟེར་བ་ད་སྡེ་ཚན་སྡེ་ཚན་ཕྱེ་ནས་རེད་བ། རྦད་དེ་བཅོམ་ལྡན་འདས་བཀའ་ཡིན་པ་ཡིན་ན་ཡང་དེ་ངེས་དོན་མ་རེད། དྲང་དོན་རེད། འདི་དྲང་དོན་རེད། འདི་ངེས་དོན་རེད་གསུངས་བཞག་རྒྱུ་དབྱེ་བ་ཕྱེ་མཁན་དེ་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད། ད་མགོན་པོ་ཀླུ་སྒྲུབ་དེ་ད་བཅོམ་ལྡན་འདས་ཀྱིས་རྦད་དེ་ལུང་གིས་ཟིན་པའི་ད་དབུ་མའི་ལྟ་བའི་གི་དཔྱད་པ་རྫོགས་དུས་ཉིད་ད། ས་གནས་ཀྱི་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། ཡིན་དུས་ག་ལ་བྱས་ཙང་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་གཞུང་དེ་ཚད་མའི་ངེས་པ་རྙེད་པ་བྱུང་ཡོད་ན་གཞུང་གོང་འོག་གཉིས་ལ་འགལ་འདུ་མེད་པ་བཟོ་ཐུབ་ཀྱི་ཡོད་རེད། རེད་བ། འགལ་བ་མེད་པ། དཔེ་དེ་གཅིག་གཅིག་འགལ་འདུ་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་ཙམ་མ་ཟད། རྟེན་འབྱུང་གི་དེ་ཁོ་ན་ཉིད་ཉམས་ལེན་བྱས་པས་ན་དཀྱིལ་འཁོར་དོན་གཉིས་སྟེར་བྱེད་པ་ཟེར་དུས་འགྲོ་བ་སེམས་ཅན་གྱི་དོན་གཉིས་སྟེར་ཟེར་དུས་དོན་གཉིས་ག་རེ། རྒྱུ་འབྲས་ཀྱི་རྟེན་འབྱུང་གི་བློ་ཉམས་ལེན་བྱས་པས་ན། རེད་བ། གནས་སྐབས་ཀྱི་ཆ་ནས་མངོན་མཐོའི་གོ་འཕང་མངོན་མཐོའི་ལུས་རྟེན་བཟང་པོ་ཞིག་ཐོབ་པར་བྱེད་ཡ། དེ་ནས་གཏན་ལ་ཡང་ཐར་པའི་གོ་འཕང་ཐོབ་པར་བྱེད། དོན་གཉིས་ཟེར་དུས་གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན། གནས་སྐབས་དོན་དེ་ད་མངོན་མཐོའི་ལུས་རྟེན་བཟང་པོ་ཐོབ་ཡ་ཅིག་རེད། རེད་བ། མཐར་ཐུག་གི་དོན་དེ་ཐར་པའི་གོ་འཕང་དེ་རེད། དེ་འདྲ་ཡིན་ཙང་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་གི་དབུ་དེ་ལ་མངོན་མཐོ་སྒྲུབ་ཡག་གི་ཆོས། ངེས་ལེགས་སྒྲུབ་ཡག་གི་ཆོས། མངོན་མཐོ་སྒྲུབ་ཡག་གི་ཆོས་རྒྱུ་འབྲས་ཀྱི་རྟེན་འབྱུང་། ངེས་ལེགས་སྒྲུབ་ཡག་གི་ཆོས་སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་འདྲ་གསུངས་འདུག་ཨ། འོ་ད་རྟེན་འབྱུང་གི་དོན་དེ་རྟོགས་པའི་ད་ངེས་པ་རྙེད་པའི་བློ་དེ་ཡོད་ན། ལུགས་གཉིས། དོན་གཉིས་ཀྱི་དོན་གཉིས་ཀྱི་ད་འདོད་དོན་སྟེར་བར་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་རྗེ་བདག་ཉིད་ཆེན་པོ་གིས་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་རྒྱུ་གི་ལུགས་དེ་ལ་ང་དཔེ་དགའ་པོ་བྱུང་སོང་ཟེར་དུས་ལུགས་དེ་ཁོ་བོ་སྤྲོ་བ་འཕེལ། རོ། སྤྲོ་བ་འཕེལ་ཟེར་དུས་བཅོམ་ལྡན་འདས་ཀྱིས་ད་ག་རེ་ཟ། རྗེ་བདག་ཉིད་ཆེན་པོ་ཆུང་གཞོན་དུས་ཉིད་ནས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་དད་པ་ཡོད་རེད། གུས་པ་ཡོད་རེད། ཡིན་ན་ཡང་ད་ལྟ་བཅོམ་ལྡན་འདས་ཀྱི་གསུང་གི་ད་ཅིག་གི་སྙིང་པོ་འདྲ་བོ་དེ་དབུ་མའི་ལྟ་བ་དེ་རེད། ད་དབུ་མའི་ལྟ་བ་དེ་རྗེ་རིན་པོ་ཆེ་ཐུགས་ལ་འཁྲུངས་པའི་གི་ད་འཁྲུངས་པའི་གི་རྗེས་སུ་བཅོམ་ལྡན་འདས་ལ་དད་པ་ལྷག་པ་འཕེལ་རེད། དད་པ་དེ་སྔར་ཡོད་པ་ལས་དད་པ་ཆེ་བ། ད་ལྟ་འདི་ངས་ཁ་སང་ཞུས་ཡིན་པ། སྔར་ཡོད་པའི་དད་པ་ལས་ཡང་དད་པ་ལྷག་པ་འཕེལ་ནས་དེ་ནས་གསུང་དཔེ་དེ་རང་དབང་མེད་པ་མར་བསྟོད་པ་ཕུལ་བཞག་རྒྱུ་གཞུང་དེ་ད་དེ་ཆགས་བསྡད་ཡོད་རེད། རང་དབང་མེད་པ། རེད་བ། བྱས་ཙང་ལུགས་དེ་ཁོ་བོ་སྤྲོ་བ་འཕེལ་ཟེར་དུས། དབུ་མའི་ད་ཅིག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་རྒྱུ་ལུགས་དེ་ལ་ད་ང་ཞེ་པོ་ཅིག་དགའ་པོ་བྱུང་སོང་ཟེར་ནས་སྤྲོ་བ་འཕེལ་གསུངས་རེད། མཁྱེན་སོང་ང་། ཨ་ནི། དེ་འདྲ་བའི་སྟོན་པ་བཅོམ་ལྡན་འདས་དེ་ཨ་ནི་རྒྱུ་མེད་རྐྱེན་མེད་ཀྱི་ཚོགས་བསགས་སྒྲིབ་སྦྱང་བཅས་མ་བྱས་པ་བྱས་ནས་ཨ་ནི་སྟོན་པའི་གི་སངས་རྒྱས་ཀྱི་ད་གོ་འཕང་བརྙེས་བསྡད་པ་དེ་འདྲ་རེད་པས་ཟེར་ན་དེ་མ་ཡིན་པ། བཅོམ་ལྡན་འདས་ཡིན་ན་སྐྱེ་བ་མང་པོ་ཅིག་སྔོན་ནས་བསྐལ་ཆེན་གྲངས་མེད་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་པ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། རེད་བ། དེ་ནས་མཐའ་ལ་ཡང་སངས་རྒྱས་ཀྱི་གོ་འཕང་བརྙེས་པ་ཅིག་གསུང་གི་ཡོད་རེད་བ། ད་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་ནས་སྐྱེ་བ་མང་པོ་ཅིག་ནས་བཅོམ་ལྡན་འདས་ཀྱིས་རང་གི་དཔེ་དེ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡོད་རེད། ད་དེ་རེད། བསགས་ཡག་གི་གསུངས་བཞག་པ་དེ། དེའི་ཆེད་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། བདོག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། ང་ཚོ་དེ་ནམ་རྒྱུན་དེ་ཞུ་གི་ཡོད་པ། སྟོང་ཉིད་རྟོགས་པ་ལ་ངེས་པར་དུ་བསོད་ནམས་ཀྱི་ཚོགས་རྒྱབ་རྟེན་ཚང་མ་ཅིག་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་ཟེར་དུས་ལུས་ངག་ཡིད་གསུམ་གྱི་དགེ་བ་སྤུས་དག་པོ་ཅིག་བསགས་མ་ཐུབ་པ་ཡིན་ན་ རང་གི་རྒྱུད་ལ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་དེ་སྐྱེ་ཡ་དཀའ་ལས་ཁག་པོ་རེད། དེའི་ནང་ནས་ད་ལྟ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ག་ལ་སྟོང་པ་ངེས་པའི་བློ་དང་རྟེན་འབྱུང་ངེས་པའི་བློ་གཉིས་རྦད་དེ་གཅིག་གྲོགས་གཅིག་ཏུ་བྱེད་ཡག་གི་བློ་གཅིག་རྦད་དེ་སྟོང་པའི་གི་རྟེན་འབྱུང་གོ་བ་ཆགས་སྡོད་པ་གཅིག་དང་རྟེན་འབྱུང་གི་སྟོང་པ་གོ་བ་ཆགས་སྡོད་ཡག་གི་ངེས་ཤེས་རྙེད་པ་དང་ངེས་པ་དུས་བསོད་ནམས་ཀྱི་ཚོགས་རྒྱབ་རྟེན་མེད་པ་ཡིན་ན། དེ་འདྲའི་གི་རྟེན་འབྱུང་ངེས་པའི་ངེས་ཤེས་དེ་སྐྱེ་ཐུབ་ཀྱི་མ་རེད་གསུངས་རེད། ད་དེ་ག་རེ་ཟེར་བ་རེད། རྟེན་འབྲེལ་བསྟོད་པའི་འགྲེལ་བཤད་གཅིག་ནང་ལོགས་ལ་གསེར་ལྟ་ཙམ་རེད། གསེར་ལྟ་ཙམ་ཟེར་དཔེ་དཀོན་པོ། སྟོང་ཉིད་ངེས་པའི་ངེས་ཤེས་དང་རྟེན་འབྱུང་ངེས་པའི་ངེས་ཤེས་གཉིས་གཅིག་གྲོགས་གཅིག་ཏུ་འགྲོ་ཐུབ་ཡག་གི་དེ་འདྲའི་གི་ད་བློ་སྐྱེ་བ་ལ་དཔེ་དེ་བསོད་ནམས་ཀྱི་ཚོགས་རྒྱབ་རྟེན་ཚད་མ་ཅིག་མེད་པས་ན་དེ་འདྲའི་ངེས་ཤེས་རྙེད་ཡག་དེ་གསེར་ལྟ་ཙམ་རེད་གསུངས་རེད། གསེར་ལྟ་ཙམ་ལབ་དུས། དཔེ་དཀོན་པོ་རེད་བ། སྲིད་པ་རེད་ལབ་དུས་ག་ལ་ཞེ་པོ་ཅིག་ལས་སླ་པོ་མེད་པ་བཟོ་འདྲ་གསུང་གི་ཡོད་ར། དེ་ཡིན་དུས་དེ་འདྲ་ཡིན་ཙང་རྗེ་བདག་ཉིད་ཆེན་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀས་བསྐུལ་ནས་ཁྱེད་རང་གིས་ད་རྗེ་བཙུན་འཇམ་པའི་དབྱངས་སྐུ་མདུན་ནས་རེད་བ། དབུ་མའི་ལྟ་བ་གསན་པ་རེད་བ། རྗེ་བདག་ཉིད་ཆེན་པོ་དང་པོ་དང་པོ་མི་ནས་ཡར་ཕེབས་ནས་ད་དང་པོ་ད་རྗེ་གི་ག་རེ་ཟེར་བ་རེད། ཨ་མདོའི་ལུང་པ་ལ། ད་ཆུང་ངུ་གཞོན་ནུ་ཡིན་ནས་ཨ་མདོའི་ལུང་པ་ལ་བཞུགས། དགུང་ལོ་18 19་ལ་ཡར་དབུས་ལ་ཕེབས། དབུས་ལ་ཕེབས་ནས་མཁས་པ་མང་པོ་སྐུ་མདུན་ནས་དབུ་མ་གསན་པ་རེད། དབུ་མ་གསན་སའི་གི་མི་ཡི་ཆ་ནས་བླ་མ་སུ་རེད་ཟེར་ན་རྗེ་བཙུན་རེད་མདའ་བ། ས་སྐྱ་གི་མཁས་པ་རྗེ་བཙུན་རེད་མདའ་བའི་སྐུ་མདུན་ལ་དབུ་མའི་གཞུང་གསན་པ་རེད། དབུ་མའི་གཞུང་གསན། ཡིན་ནའི་ད་དུང་དབུ་མའི་སྒྲོ་འདོགས་ཆོད་ཀྱི་ཡོད་མ་རེད། ད་དེ་གོ་ཚུགས་ཀྱི་ཡོད་མ་རེད། དེ་ནས་ག་རེ་ཟེར་བ་རེད། དགའ་གདོང་གི་ད་དགོན་པ་ལ་ཡོད་བསྡད་ཡག་གི་རྗེ་བླ་མའི་གི་བླ་མ་དབུ་མ་པ་ཟེར་གྱི་ཡོད་རེད། དེའི་སྐུ་མདུན་ནས་དབུ་མ་གསན་ཡིན་ས་རེད། དེ་ནས་དེ་གི་བརྒྱུད་ནས་ད་ག་རེ་ཟེར་བ་རེད། རྗེ་བཙུན་ཕྱག་ན་རྡོ་རྗེ་ཡོད་བ། ཕྱག་ན་རྡོ་རྗེ་ཟེར་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་རིགས་གསུམ་མགོན་པོ་བཞུགས་ཡོད་ར། དེ་ནས་བླ་མ་དབུ་མ་པ་གིས་སྐད་ག་ཟེར་ལོ་ཙཱ་བ་བྱས་ནས་ཕལ་ཆེར་རྗེ་བཙུན་ཕྱག་ན་རྡོ་རྗེ་སྐུ་མདུན་ནས་ཡང་དབུ་མའི་ལྟ་བ་ཅིག་གསན་པའི་ལོ་རྒྱུས་འདུག་བ། གསན་ཡོང་དུས་རྗེ་བཙུན་ཕྱག་ན་རྡོ་རྗེ་གིས་དབུ་མའི་ལྟ་བ་གསུང་བཞིན་གྱི་ཚིག་དེ་ཞེ་པོ་ཁྲག་ཐག་རེ་ཆོད་ནས་རྗེ་བདག་ཉིད་ཆེན་པོ་གིས་མཁྱེན་མི་འདུག་བ། དེ་དོན་དག་གོ་ཚུགས་མི་འདུག་བ། ད་དེ་འདྲ་བྱས་ནས་ད་ང་ག་རེ་ཟེར་བ་རེད། དབུ་མའི་ལྟ་བ་དེ་ཐབས་ཤེས་བྱས་ལ་རྒྱ་གར་གྱི་འགྲོ་ན་མ་གཏོགས། ངེད་ཀྱིས་ད་དེ་ནས་བོད་ལ་ངེད་ཀྱི་དབུ་མའི་ལྟ་བའི་གི་སྒྲོ་འདོགས་དེ་ཆོད་ཡ་དཀའ་ལས་ཁག་པོ་རེད་ཅེས་རྒྱ་གར་ལ་ཕེབས་ཡག་གི་དགོངས་པ་གཏད་དོ། དེ་ནས་བྱས་ནས་ད་བླ་མ་མང་པོ་ཕར་བྱས་ནས་གཞུག་གུ་ལ་ཡ། བླ་མ་དབུ་མ་པ་གིས་ལོ་ཙཱ་བ་བྱས་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཡ་དྲི་བ་དྲིས་ལན་མང་པོ་ཞིག་ཞུས་པའི་ལོ་རྒྱུས་ཡོད་རེད། དྲི་བ་དྲིས་ལན་མང་པོ་ཞུས། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་ཚིག་དེ་འདྲ་གསུངས་ཡོང་དུས་ག་ལ། རྗེ་བདག་ཉིད་ཆེན་པོ་གིས་གོ་གི་མི་འདུག་ད་དེ་ཧ་གོ་མ་སོང་ཅེས་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་ནས་ཡར་ཞུས་པའི་ལོ་རྒྱུས་འདུག་ཨ། ད་ལོ་རྒྱུས་ཡོད་དུས་རྗེས་ལ་ད་རྗེ་བདག་ཉིད་ཆེན་པོ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ལ་ད་དངོས་སུ་མར་ཞལ་གཟིགས་མཁན་ཅིག་ཡོད་ར། རྦད་དེ་མི་དང་མི་ནང་བཞིན་བྱས་ནས་ང་ཚོས་ཞལ་གཟིགས་མཁན་ཅིག་ཡོད་ར། ང་ཚོ་ནང་བཞིན་སྐད་ཆ་བཤད་ཡ་རྗེ་བཙུན་འཇམ་པའི་དབྱངས་མར་ཕེབས། རྗེ་རིན་པོ་ཆེ་ལ་དངོས་སུ་ཞལ་གཟིགས་མཁན་ཅིག་བྱུང་རྗེས་ལ་བྱུང་ཡོད་ར། བྱུང་ཡོང་དུས་ག་ལ་ད། འདི་འདྲའི་དབུ་མའི་ལྟ་བའི་གི་སྒྲོ་འདོགས་འདི་འདྲའི་མར་གསུངས་ཡོང་དུས་ག་ལ་མཁྲེགས་པོ་ཞེ་པོ་ཆགས་ཡོང་དུས་ག་ལ་ད་ངས་གོ་གི་མི་འདུག་ཟེར་དུས་ད་ཁྱེད་རང་གི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་གསུངས་རོ། ཚོགས་བསགས་དགོས་རེད། ཚོགས་བསགས་སྒྲིབ་སྦྱང་མ་བྱས་པས་ན་དབུ་མའི་ལྟ་བ་རྙེད་ཡོང་མ་ཡིན་ནའི་ད་ལྟ་ངས་མར་བཤད་བཞིན་ཡོད་ཀྱི་ཚིག་དེ་མ་འོངས་པར་ཁྱེད་རང་གིས་དཔྱིས་ཕྱིན་པ་ཅིག་རྦད་དེ་ཡིད་ལ་ཤར་ཐུབ་ཡག་གི་དུས་ཚོད་ཤར་གི་རེད། དེ་མ་བརྗེད་པ་ཚིག་དེ་མ་བརྗེད་པ་ཅིག་ཉར། དེ་འདིའི་རྒྱབ་ལྗོངས་འདྲ་བོ་དེ་ཚོགས་བསགས་བྱེད་དགོས་རེད་བྱས་ནས། དེ་ནས་ལྷོ་ཁ་ལ་ཕེབས་བྱས་ནས་ཚོགས་བསགས་སྒྲིབ་སྦྱང་ཞེ་པོ་གནང་བའི་ལོ་རྒྱུས་ཡོད་རེད། ཕྱག་འཚལ་སྐོར་སྦྱོང་བྱས་རེད། ཕྱག་འཚལ་མཎྜལ་ཕུལ། རེད་བ། དཔེ་ཆ་ལྟ། དེ་ནས་འཇམ་པའི་དབྱངས་ལ་གསོལ་བ་བཏབ། ལྷ་བླ་མ་དང་བླ་མ་ཟེར་ནས་ད་མི་ཡི་བླ་མ། མི་ཡི་བླ་མ་དེ་རྗེ་བཙུན་རེད་མདའ་བ་རེད། ད་ལྷ་ཡི་བླ་མ་དེ་འཇམ་པའི་དབྱངས་ཆགས་བསྡད་ཡོད་རེད། ད་རྗེས་ལ་རྗེས་སུ་དབུ་མའི་ལྟ་བ་རྙེད་ས་གི་བླ་མ་དེ་འཇམ་པའི་དབྱངས་རང་ཆགས་བསྡད་ཡོད་རེད། རེད་བ། རྗེ་བཙུན་འཇམ་པའི་ག་རེ་ཟེར་བ་རྗེ་བཙུན་རེད་མདའ་བའི་སྐུ་མདུན་ལ་དབུ་མའི་ལྟ་བ་གསན་གྱི་ཡོད་བྱས་ནས་དཔྱིས་ཕྱིན་པ་ཅིག་ཐུགས་ལ་འཁྲུངས་ཐུབ་ཡག་གི་དེ་ནུས་པ་མེད་གསུངས་འདུག་འཇམ་པའི་དབྱངས་རང་གིས། ཡིན་ནའི་བོད་ལ་ཡ་དབུ་མའི་ལྟ་བ་ལ་མཁས་པ་རྗེ་བཙུན་རེད་མདའ་བ་རེད། ཡིན་ནའི་དེའི་སྐུ་མདུན་ནས་དབུ་མའི་ལྟ་བའི་སྒྲོ་འདོགས་ཆོད་ཡ་དེ་དཀའ་ལས་ཁག་པོ་རེད་ཟེར་ཡ་ཅིག་གསུངས་པའི་ལོ་རྒྱུས་འདུག་དེ་ཡིན་དུས་ད། བྱས་ཙང་ད། ངས་ད་ལྟ་ཞུས་བསྡད་ཡ་དེ་ག་རེ་ཟེར་ན་དབུ་མའི་ལྟ་བ་རྟོགས་ཡ་ལ་ངེས་པར་དུ་ཚོགས་བསགས་སྒྲིབ་སྦྱང་བསོད་ནམས་ཀྱི་ཚོགས་རྒྱབ་རྟེན་ཚད་མ་མེད་ན་དབུ་མའི་ལྟ་བ་རྙེད་མེད་པ། དེའི་ནང་ནས་སྟོང་པ་རྟེན་འབྱུང་ངེས་པའི་ངེས་ཤེས་གཉིས་དེ་རེད་བ། སྟོང་པ་ངེས་པའི་ངེས་ཤེས་དང་རྟེན་འབྱུང་ངེས་པའི་ངེས་ཤེས་གཉིས། རང་གི་རྒྱུད་ལ་ངེས་ཤེས་ཚད་མ་རྙེད་ཡ་ལ་ངེས་པར་དུ་བསོད་ནམས་ཚོགས་རྒྱབ་རྟེན་དགོས་ཀྱི་ཡོད་པ་ཡིན་དུས་བཅོམ་ལྡན་འདས་ཡང་སྟོང་པ་རྟེན་འབྱུང་གི་དོན་དེ་ངེས་ཡག་གི་ཆེད་དུ་སྐྱེ་བ་མང་པོ་ཅིག་ལ་བསོད་ནམས་ཀྱི་ཚོགས་བསགས་ཡོད་རེད། ག་འདྲས་བསགས་ཡོད་ལབ་ན། ད་ང་ཚོ་སྐབས་འགའ་ལ་ཡ་སྐུ་ལུས་སྦྱིན་པ་བཏང་ཡོད་རེད་བ། བཅོམ་ལྡན་འདས་ཀྱིས་སྐྱེ་བ་མང་པོ་ཅིག་ལ་སྐུ་སྦྱིན་པ་བཏང་བ་དེ་འདྲ་ཡོད་རེད་བ། སྐུ་སྦྱིན་པ་བཏང་བ། ལུས་ཆ་ཚང་སྦྱིན་པ་བཏང་བ། དབུ་སྦྱིན་པ་བཏང་བ་ད་མང་པོ་ཅིག་ཡོད་རེད་བ། དེའི་སྦྱིན་པ་བཏང་བའི་སྐབས་ཅིག་བྱས། དེ་ནས་སྐབས་རེ་ལ་རང་གི་སྡུག་པའི་གཉེན་ལོངས་སྤྱོད་དེ་འདྲ་སྦྱིན་པ་བཏང་། རང་གི་བུ་སྦྱིན་པ་བཏང་། རང་གི་མང་པོ་ཅིག་ཡོད་རེད་བ། དེ་ནས་རང་གི་ལོངས་སྤྱོད་དང་སྦྱིན་པ་བྱས་ནས། བསོད་ནམས་ཀྱི་ཚོགས་རླབས་ཆེན་བསགས་ནས་དེ་ནས་ དབུ་མའི་ལྟ་བ་འཁྲུངས་བསྡད་པ་ཅིག་རེད་ཟེར། ད་ལས་སླ་པོ་ཅིག་མ་རེད་ཟེར་ད་གསུངས་བཞག་པའི་ཚིག་ཡིན་ཟེར་ཏེ། གདུག་པའི་སྙིང་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། ཡང་ཡང་བཏང་ལབ་དུས་ག་ལ་ལན་གཅིག་བཏང་བཞག་བཞག་པ་མ་ཡིན་པ་རེད་བ། ལན་མང་པོ་རང་སྐྱེ་བ་མང་པོ་ཅིག་ལེན་པའི་སྐབས་ལ་ཡང་རང་གི་ལུས་དང་རང་གི་ལོངས་སྤྱོད་དང་རང་གི་གཉེན་སྦྱིན་པ་བཏང་མང་པོ་བཏང་ཡོད་རེད། དཔེར་ན་ང་ཚོ་འདི་ཅིག་ཡོད་བ། དབུ་སྦྱིན་པ་བཏང་ཡ་ཅིག་ཡོད་བ། དབུ། སྔོན་མ་བཅོམ་ལྡན་འདས་སྐྱེ་བ་གཅིག་སྐབས་ལ་དབུ་སྦྱིན་པ་བཏང་ར། དབུ་སྦྱིན་པ་བཏང་བའི་སྐབས་ལ་ཁོ་རང་དེ་རྒྱལ་པོ་རེད་བ། རྒྱལ་པོ། རྒྱལ་པོ་སྐྱེ་བ་བཞེས་པའི་སྐབས་ལ། རྒྱལ་པོ་ཅིག་སྐྱེ་བ་བཞེས་པའི་སྐབས་ལ་དབུ་སྦྱིན་པ་བཏང་དཔེ་དེ་ད་ལོངས་སྤྱོད་སྦྱིན་པ་བཏང་ཡ་ལ་ད་དཔེ་དེ་ག་ཚོད་ཞེ་ས་མ་ཤོད་པས་ན་སེར་སྣ་ཁྱོན་ནས་མེད་པ་ག་བ་ཡིན་ནས་བཏང་ཡོང་དུས་གྲགས་པས་ཁྱབ་བསྡད་རེད། ད་རྒྱལ་པོ་འདི་སྦྱིན་པ་བཏང་ཡ་ལ་ད་དཔེ་དེ་ཧང་སང་ཡག་གི་ད་གྲགས་པ་ཕྱོགས་ཀུན་ནས་ཁྱབ་བསྡད་པ་ཡིན་དུས་དེ་རྒྱལ་པོ་གཅིག་གིས་ཕྲག་དོག་ཟ་ནས། རྒྱལ་པོ་གཅིག་གིས་ཕྲག་དོག་ཟ་ནས་ད་དེ་མེད་པ་མ་བཟོ་བས་ན་ངེད་ཀྱི་མཚན་སྙན་དེ་གནོད་ས་རེད་བསམ་བྱས་ད་རྒྱལ་པོ་ག་རེ་ཟ་གཅིག་ཡོད་རེད། རྒྱལ་པོ། བཅོམ་ལྡན་འདས་ཀྱི་དེ་སྐྱེ་བ་བཞེས་པའི་སྐབས་ཀྱི་རྒྱལ་པོ་དེ་མཚན་ལ་རྒྱལ་པོ་ཟླ་བ་ཟེར་མ་རེད། རྒྱལ་པོ་ཟླ་བ། ད་ཁོང་རྒྱལ་པོ་ཟླ་བ་ཟེར་དུས་ཁོ་རང་གི་ཡབ་རྒྱལ་པོ་བྱས་ཁོ་རང་རྒྱལ་པོ་ཡིན་ཟེར། རྒྱལ་པོ་སྤུ་གུ་རེད་བ། ཡིན་དུས་ག་ལ་ད་ཡབ་ཀྱི་བཀའ་འཁྲོལ་མེད་ན། སྦྱིན་པ་བཏང་ཆོག་མ་རེད་བ། ཡབ་ཀྱི་བཀའ་འཁྲོལ་དགོས་ཀྱི་འདུག་བ། དེ་ཡིན་དུས་ད་ཡབ་ཀྱི་བཀའ་འཁྲོལ་ཡོད་རེད། ད་དཔེ་དེ་ཁྱེད་རང་གི་ལོངས་སྤྱོད་ག་རེ་སྦྱིན་པ་བཏང་ནས་ཁྱེད་རང་འདོད་པ་ཅི་བྱས་ནས་བཏང་གི་ཡོད་རེད་བ། ད་དེའི་གྲགས་པ་དེ་ཕྱོགས་ཀུན་ལ་ཁྱབ་བསྡད་དུས། ཡུལ་ཕྱོགས་གཅིག་གི་རྒྱལ་པོ་གཅིག་གིས་ཕྲག་དོག་ཟ་ནས་ཨོ་ད་དེ་མི་དེ་རྒྱལ་པོ་དེ་མེད་པ་མ་བཟོ་བས་ན་ངེད་ཀྱི་ད་ངེད་ཀྱི་མིང་དེ་མེད་པ་ཆགས་འགྲོ་གི་འདུག་དེ་ནས་ད་མེ་དེ་མགོ་དེ་སློང་བས་ན། ཁོ་ཤི་འགྲོ་གི་རེད། དེ་ནས་ཁོ་ཤི་བས་ན་མིང་དེ་ཡོད་མ་རེད། དེ་ནས་ང་རང་ལ་ཡང་གནོད་ས་མ་རེད་བསམ་བྱས་ནས་དེ་ནས་ཡུལ་དེ་ལ་མི་དེ་ཡུལ་གྱི་ནང་ལོགས་ལ་འདི་བྱས་རེད། ད་ག་རེ་ཟེར་བ་རེད། ཁྱབ་བསྒྲགས་བྱས་ནས་ཁྱེད་རང་ལུང་པ་དེ་ནང་ལོགས་ལ་རྒྱལ་པོ་ཡོད་རེད། རྒྱལ་པོ་ཅིག་ཡོད་རེད། ཁོང་སྐུ་མདུན་ལ་ཁྱེད་རང་ཚོ་མགོ་སྦྱིན་པ་བླང་ག་འགྲོ་མཁན་སུ་ཡོད། མགོ་ཡོད་ར་མགོ། མགོ་སྦྱིན་པ་བླང་ག་འགྲོ་ཐུབ་མཁན་སུ་ཡོད། ངེད་ཀྱིས་ཁྱེད་རང་ལ་དེ་བྱེད་ཀྱི་ཡིན། གྲ་སྒྲིག་བྱེད་ཀྱི་ཡིན། དེ་ནས་རྗེས་མ་མགོ་དེ་སྦྱིན་པ་བླངས་སོང་ན། དེ་ནས་ཚུར་ཡོང་པའི་སྐབས་ལ་ངས་ཁྱེད་རང་ལ་རྒྱལ་སྲིད་ཆ་ཚང་སྤྲད་ཀྱི་ཡིན། ཕྱེད་ཀ་སྤྲད་ཀྱི་ཡིན། ལབ་ཡོང་དུས་སྐབས་ལ་དེའི་ནང་ནས་བྲམ་ཟེ་སྤྲང་པོ་ཅིག་ཡར་ལངས་རེད་ཟེར་བ། ད་མི་ཅིག་ངས་འགྲོ་དགོས་ཟེར། ད་ང་ལ་གྲ་སྒྲིག་བྱེད་ཟེར། དེ་ནས་འགྲོ་ཡོང་དུས་ཁོ་ད་འགྲོ་ཡག་གི་གྲ་སྒྲིག་བྱེད་ཁོ་འགྲོ་རེད། འགྲོ་ཡོང་དུས་སྐབས་ལ་ད་དེ་འདྲའི་ཞིག་གི་ཁོ་སློང་ཡག་གི་ཀུན་སློང་ཡོད་རེད། བཏང་ཡོད་རེད། དེ་འདྲའི་ཞིག་ལྟས་ངན་པ་བྱས་ནས་ད་ལུང་པ་ད་ལྟ་རྒྱལ་པོ་ཟླ་བ་ཡོད་ས་གི་ལུང་པ་དེ་ན་བཀྲ་མི་ཤིས་པ་མང་པོ་བྱུང་འདུག་ད་རྒྱལ་པོ་དབུ་སློང་ག་ཡོང་གི་ཡོད་ར། ཡིན་ན་ཡང་ཅིག་གི་ལུང་པ་དུ་བ་ལ་ཡང་ཅིག་གི་ག་ལ་ཟེར་བ་རེད། ཅིག་ལྟས་འདྲ་བོ་སྡུག་ཅག་དེ་འདྲ་བྱུང་ཡོད་ས་རེད། ད་དེ་ག་རེ་རེད། ག་རེ་ཡིན་འདུག་ཟེར་དུས་ད་མགོ་ཚོས་མི་འདུག་དེ་ནི་ད་ཁོ་ཡུལ་ནས་ཚུར་སླེབས་འགྲོ་བྱེད་དུས་ད་རྒྱལ་པོ་ཕོ་བྲང་གི་ཕྱི་ལོགས་དུ་བ་སླེབས་འགྲོ་བྱེད་དུས་ག་ལ། དེ་ནས་ལྷ་ཅིག་ཡོད་རེད་ཟེར་བ། ད་རྒྱལ་པོ་གི་སྲུང་མ། དེ་གིས་ད་སང་ཉིན་མི་ཅིག་ཡོང་གི་ཡོད་རེད། དེ་བཏང་ཆོག་གི་མ་རེད། རེད་བ། ཡར་བཏང་མ། ཡར་རྒྱལ་པོ་ཕོ་བྲང་བཏང་ཆོག་གི་མ་རེད་ཟེར་བཀག་རེད་ཟེར་བ་རེད། ད་དེ་ཡོང་བ་རེད་བ། ཕི་ནས་སུ་ཡོང་རེད་བ། ད་དེ་ཡིན་དུས་རྒྱལ་པོ་ལ་སློང་པ་ཅིག་གི་ཨམ་ཅོག་ལ་གོ་ཡོང་དུས་དགའ་གི་ཡོད་རེད་ད། སློང་མཁན་ཅིག་སླེབས་ཡོང་ན། དཔེ་དེ། ང་ཚོ་ཡིན་ན། མི་སྤྲང་པོ་ཅིག་ལ་གཏེར་ཅིག་རྙེད་ན་དགའ་གི་རེད་བ། གཏེར་འདྲ་བོ་ཅིག་དཔལ་འབྱོར་ཟད་མཐའ་མེད་པ་ཅིག་རྙེད་པས་ན་དཔེ་དེ་ཞེ་པོ་ཅིག་དགའ་གི་རེད་བ། དེ་ནང་བཞིན་བྱས་ནས་སོ་སོའི་ས་ནས་དཔེ་དེ་སྣང་བ་ལ་ཡག་ད་ཅིག་སློང་མཁན་འདྲ་བོ་ཅིག་སྒྲ་ཐོས་པ་ན་ཞེ་པོ་དགའ་གི་ཡོད་རེད། བྱས་ཙང་ད་དེ་སློང་མཁན་ཅིག་མི་ཡོང་གི་ཡོད་རེད། ད་ཡོང་ཡོང་དུས་ག་ལ་ད། སློང་ག་སླེབས་ཡོང་དུས་ཡར་རྒྱལ་པོ་གིས་ཡར་བཏང་ཤོག་གསུངས་རེད་བ། ཡར་བཏང་ཤོག་ཟེར་དེ་བཀག་ན་འགྲིག་གི་མ་རེད་ཟེར་ནས་ཡར་བཏང་རེད། དེ་ཡིན་དུས་ད་ཁོ་གིས་རྒྱལ་པོ་དབུ་སློང་ར་ད། ད་ང་ལ་གསོལ་རས་གནང་རོགས་གྱིས། ཁྱེད་རང་རྦད་དེ་ཡུལ་དེ་ནང་ལོགས་ལ་གྲགས་པ་ཞེ་པོ་རེད་ཤག་སུ་ཡིན་རྦད་དེ་ག་རེ་སྤྲད་ནས་སྤྲད་ཀྱི་རེད་ཟེར་གྱི་འདུག་དེ་ཡིན་དུས་ང་ལ་ཡང་སྦྱིན་པ་བཏང་དགོས་ཀྱི་འདུག་ཟེར་དུས་ག་ལ་ཡིན་དང་ཡིན་བྱས་ནས་ག་རེ་སྤྲད་དགོས་ནས་སྤྲད་ཀྱི་ཡིན། གསུངས་ཡོང་དུས་ག་ལ། དེ་མི་མང་གིས་ག་རེ་དགོས་ཟེར། དཔལ་འབྱོར་རང་གི་རེ་བ་བརྒྱབ་ནས་ཡོང་གི་ཡོད་རེད་བསམ་གྱི་ཡོད་རེད། དཔལ་འབྱོར་སྤྲད་ཡག་གི་ཆ་བཏིང་གི་ཡོད་རེད། མ་རེད། ང་དེ་མི་དགོས། མགོ་དགོས། རྒྱལ་པོ་ཁྱེད་རང་གི་དབུ་དེ་དགོས་ཀྱི་ཡོད་ཟེར་དུས། ད་ཡུལ་མི་ཚོ་ཁོ་རང་གི་རྒྱལ་པོ་གི་འབངས་མི་སེར་ཚོ་ཞེད་ཀྱི་ཡོད་རེད། དཔེ་ས་ད་མགོ་སྤྲད་ས་ག་ལ་བ་རེད། ལབ་དུས་རྒྱལ་པོ་དགའ་གི་ཡོད་རེད། དེ་སྤྲད་ཡག་གི། ད་ཡིན་དུས་ག་ལ་དམངས་ད་ཁོང་ཚོ་རྒྱལ་པོ་དེ་གི་བློན་པོ་ཡོད་ར། བློན་པོ་དེ་ཚོ་གི་ད་རྒྱལ་པོ་ཧ་མ་གོ་ཟེར་ནས། ཁྱེད་རང་ག་རེ་བྱེད་དགོས་རེད་ཟེར། ཤ་རེད་ཟེར། རུས་ཁོག་རེད་ཟེར། དེ་ག་རེ་བྱེད་ཀྱི་རེད་ཟེར། མགོ་ག་རེ་ཕན་ཐོགས་རེད་ཟེར་དུས་ག་ལ། ཁྱེད་རང་མཛོད་ཁང་ནང་ལ་མཛོད་ཡོད་ར། ད་དཔལ་འབྱོར་བཅུག་ས་མཛོད་དེ་ནང་ཁྲིད་བྱས་ནས་ཁྱེད་རང་ག་རེ་དགོས་ནས་ཁྱེར་ཟེར། དེ་མི་དགོས་ཟེར། ང་ཁྱོན་ནས་མི་དགོས་ཟེར། དེ་ཚོ་རྩ་ནས་མི་དགོས། གཞན་ནོར་བུ་རིན་པོ་ཆེ་ཟེར་ཡ་དེ་མང་པོ་ཡོད་ས་རེད་བ། ཕོ་བྲང་ནང་ལོགས་ལ་ད་ནོར་བུ་རིགས་ཤ་མང་པོ་ཡོད་རེད། དེ་ཚོ་སྤྲད་དགོས་ལབ་ནས་མི་འདུག་དེ་ནས་ཁོང་ཚོ་གི་རྒྱལ་པོ་གི་བློན་པོ་དེ་ཚོ་གིས་རྒྱལ་པོ་གི་ད་དབུ་འདྲ་བོ་ཅིག་གསེར་གྱི་གདུགས་དེ་འདྲ་ཅིག་སྤྲད་དགོས་ཟེར། དེ་ཁྱེར་ལོག་རྒྱུགས་ལབ་དུས་ཁོ་མེད། ཁོ་ག་རེ་རེད། ཁོ་ལ་ཀུན་སློང་ཡོད་རེད། དེ་ཆ་ཚང་རག་པས་ན་ཕ་གི་རྒྱལ་སྲིད་ཆ་ཚང་རག་ཡ་རེ་བ་བྱེད། ལྟོ་ལ་དེ་བྱས་ནས་ཡོང་གི་ཡོད་རེད། ད་རྒྱལ་པོ་གིས་ཐག་བཅད་ན་འགྲིག་གི་རེད། ཉི་མ་ཉིན་ཞག་དེ་འདྲས་བྱས་ན་སྤྲད་ཀྱི་ཡིན་བྱས་ནས་གསུངས་འདུག་ད་མི་གང་ག་རྦད་དེ་དྲན་པ་ཐོག་ནས་དཔེ་དཀའ་ངལ་འཕྲད་པའི་ལོ་རྒྱུས་ཡོད་རེད། ད་དེ་ད་རྒྱལ་པོ་གསུངས་ཡོད་རེད། ད་ཁྱེད་རང་ཚོ་ང་ལ་ཡ་བར་ཆད་མ་བྱེད། ངས་ཀྱིས་དེ་སྤྲད་ཀྱི་ཡིན། ག་རེ། ཁོ་རང་རྒྱལ་པོ་ཁོ་རང་ཕོ་བྲང་གི་ཕྱི་ལོགས་དུ་བ་ཡིན་ན་གང་ལྟར་ཤིང་ཅིག་ཡོད་རེད་ས། ཤིང་འདི་འགྲམ་དེར་སྤྲད་ཀྱི་ཡིན། ངས་ཀྱི་སྔོན་མ་སྐྱེ་བ་མང་པོ་བྱས་ནས་ག་ས་སྟོང་ཕྲག་ག་ཚད་ས་གཅིག་སྤྲད་ཚར་ཡིན། དབུ་ཁོ་རང་སྐྱེ་བ་མང་པོ་བྱས་ནས། དེ་ང་སྤྲད་ཀྱི་ཡིན་ཞེས་སྤྲད་རོགས། དེ་སྤྲད་རེད་ད། དེ་སྤྲད་འགྲོ་ཡོང་དུས། རེད་བ། དེ་ད་ཁོ་སྤྲང་པོ་དེ་རག་རེད། ག་བྱེད་དགོས་ད་ཤ་ཁྱེར་འགྲོ་རོགས་རྒྱལ་པོ་ནི་དགོངས་པ་རྫོགས་ཚར་རེད། དེ་ཡིན་དུས་ཕར་ཕྱོགས་རྒྱལ་པོ་དེ་དྲན་པ་ཐོར་ནས་སྙིང་གས་ནས་ཤི་སོང་རེད། ཕར་ཕྱོགས་རྒྱལ་པོ་དེ། དེ་འདྲའི་གི་མི་རླབས་ཆེན། མགོ་སྦྱིན་པ་སྤྲད་ཐུབ་མཁན་ཧང་སང་། ཁོ་ཚོ་ཕ་གིའི་དྲན་པ་ཐོར་སོང་རེད། དེ་ནས་སྤྲང་པོ་ལ་ག་ག་རག་ཡོང་ད་དེ་འདྲ་རེད། ཐ་མ་དེ་ལ་སྤྲང་པོ་དེ་ལ་ག་ག་རག་ཡོང་མ་རེད། ཕར་ཕྱོགས་རྒྱལ་པོ་དེ་ཤི། ཚུར་ཕྱོགས་རྒྱལ་པོ་ཡང་དག་པ་དེ་ཡང་དགོངས་པ་རྫོགས། དེ་འདྲ་བྱས་པའི་ལོ་རྒྱུས་འདུག་བྱས་ཙང་ད་དེ་ལ་ལ་རྐུ་དང་གཞན་དུ་སྲོག་སྲོག་ཡང་སྦྱིན་པ་བཏང་རེད་བ། ད་སྲོག་ཤོར་རེད་བ། ད་དེ་ག་རེ་ཆེད་དུ་རེད་ལབ་དུས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཆེད་དུ། ད་དཀའ་ལས་བྱས་བྱས་བསོད་ནམས་བསགས་ཀྱི་ཡོད་རེད་བ། བྱས་ཙང་གྲངས་མེད་བསྐལ་པ་ཡང་ཡང་བཏང་ཟེར་དུས་ག་ལ་བཅོམ་ལྡན་འདས་ལན་གཅིག་མ་ཡིན་པ་ལན་གཉིས་མ་ཡིན་པ་ལན་མང་པོ་ལ་ཡང་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བཏང་བྱས་ནས་བསོད་ནམས་བསགས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་བསྒྲུབས་རེད་བ། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ནས་དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་བསྒྲུབས། དེ་ནས་ང་ཚོའི་ཆེད་དུ་མར་ཕེབས་པ་ཅིག་རེད། རྟེན་འབྱུང་རང་དབང་དུ་སྟོན། རེད་བ། ཁ་སང་ང་ཚོ་འགྲོ་ཡོང་པ། མཁྱེན་དང་སྟོན་པ་བླ་ན་མེད་ཟེར་དུས་རྟེན་འབྱུང་རང་དབང་དུ་གཟིགས། རྟེན་འབྱུང་རང་དབང་དུ་སྟོན་ཟེར་བ། འོ་ད་དེ་རེད། ད་གང་གི་ཡོན་ཏན་མཐོང་བ་ཡིས་ཟེར་གྱི་འདུག་གང་གི་ཡོན་ཏན་མཐོང་བ་ཡིས་ཟེར་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད། དེ་ཡོན་ཏན་དེ་ག་འདྲ་ཡོད་རེད་ལབ་ན། ཡོན་ཏན་དེ་མ་རིག་པ་རྩ་བ་གཅོད་མཁན་གྱི་ཡོན་ཏན། མ་རིག་པ་རྩ་བ་མེད་པར་བཟོ་མཁན་གྱི་ཡོན་ཏན་ཡིན་པ། ད་དེ་དེའི་ཉམས་ལེན་བྱས་ན་མ་རིག་པ་རྩ་བ་ནས་མེད་པར་བཟོ་ཐུབ་ཀྱི་ཡོད་པ་ཅིག་བཅོམ་ལྡན་འདས་ཀྱིས་གཟིགས་ཡོང་དུས་དེ་ནས་གདུལ་བྱ་རྣམས་ལ་ཡང་ད་དེ་ངས་བསྟན་དགོས་ཀྱི་འདུག་གདུལ་བྱ་རྣམས་ལ་ད་ངས་ཀྱིས་བརྙེས་པའི་གོ་འཕང་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིས་ཟིན་པས། ད་དེ་གི་སྟོབས་ཀྱིས་ངས་ཀྱི་རྒྱུད་ཀྱི་ཉོན་མོངས་ཟད་པ་རེད། ད་དེ་ནང་བཞིན་གྱི་འགྲོ་བ་སེམས་ཅན་ཡང་ཉོན་མོངས་དེ་ཟད་ཡག་གི་ཐབས་ཤེས་དེ་མ་བསྟན་ན་འགྲིག་མ་སོང་ཟེར་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བསྟན་གྱི་ཡོད་རེད། ད་དེ་རེད་བ། ལྕགས་ཀྱུ་ཉ་ལ་བྱ་བཞིན་དུ། ཉིད་ཀྱི་མཐུ་དྲངས་ཆོས་བསྟན་ནས། རེད་བ། ལྕགས་ཀྱུ་ཉ་ལ་བྱ་ཟེར་དུས་ང་ཚོ་ལྕགས་ཀྱུ་ཡོད་ར། ཉ་འཇུ་ཡ་ལྕགས་ཀྱུ། ཉ་ང་ཚོ་རྒྱ་མཚོ་ནང་ཆུ་རྒྱ་མཚོ་ནང་ལོགས་ལ་ང་ཚོ་ཉ་འཇུ་གི་ར། ཉ་འཇུ་གི་དུས་ལྕགས་ཀྱུ་དེ་གཡུག་བྱས་ནས་ཉ་འཇུ་གི་ར། དེ་ནས་ལྕགས་ཀྱུ་དེ་ཉ་ཁ་ལ་ཁོངས་པས་ན། ལྕགས་ཀྱུ་འཐེན་པས་ན་ཉ་རང་དབང་མེད་པར་ཚུར་འཐེན་གི་ར་བ། ཆུ་ཁ་ལ་གཡུག་གི་ར་བ། གཡུག་གི་ར། དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ཡང་གདུལ་བྱ་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་དེ་སྟོན་ཡ་ཅིག་གསུང་གི་ཡོད་རེད་མ་གཏོགས། ང་བཀྲ་ཤིས་པ་ཅིག་དང་ང་ལ་སྐད་གྲགས་ཡོང་ཡ་ཅིག་དང་ང་ལ་ཡང་འཁོར་མང་པོ་ཡོང་ཡ་ཆེད་དུ་ཆོས་གསུངས་ཡོད་མ་རེད་ཟེར། ཁ་སང་མགོན་པོ་ཀླུ་སྒྲུབ་ཀྱི་མཆོད་བརྗོད་ནང་ཡོད་བ། གང་གི་ཐུགས་རྗེས་ཉེར་བཟུང་ནས་ཟེར་ཅིག་བཅོམ་ལྡན་འདས་ཀུན་སློང་ཆོས་གསུང་ཡ་ཀུན་སློང་ག་འདྲ་རེད་ལབ་ན། ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་ཆོས་གསུང་བ་མ་གཏོགས། གཏམ་དང་སྙན་གྲགས་དང་དཔལ་འབྱོར་ཡོང་ཡ་ཆེད་དུ་ཆོས་གསུང་གི་ཡོད་མ་རེད། དེ་ཡིན་དུས་དེ་ཉིད་ཀྱི་མཐུ་དྲངས་ཆོས་ཟེར་དུས། ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་དེ་ནས་སྟོང་ཉིད་ཀྱི་ཡོན་ཏན་མཐོང་ནས་དེ་ནས་གདུལ་བྱ་ལ་ཆོས་གསུང་གི་ཡོད་རེད། དེ་ནས་ཆོས་ལས་མ་ཐོབ་བསྐལ་པ་བཞིན་ཟེར་དུས་ད་བཅོམ་ལྡན་འདས་ལོ་2500འི་གོང་ལ་རེད་བ། ཝཱ་ར་ཎ་སི་བྱ་རྒོད་ཕུང་པོ་རི་ཡངས་པ་ཅན་དེ་འདྲས་ལ་ཆོས་འཁོར་བསྐོར་རེད་བ། རེད་བ། ཆོས་འཁོར་བསྐོར་ཡོང་དུས་ག་ལ་ད་ཡུལ་ཝཱ་ར་ཎ་སི་བྱ་རྒོད་ཕུང་པོ་རི་དང་དེ་འདྲའི་སྐབས་ལ་ཡ། ད་བྱ་རྒོད་ཕུང་པོ་རི་རེད་བ། ད་གཙོས་བྱ་རྒོད་ཕུང་པོ་རི་ལ་ཡ་ཤེར་ཕྱིན་གྱི་མདོ་གསུངས་རེད་བ། ད་ཤེར་ཕྱིན་གྱི་མདོ་གསུངས་ཡོང་དུས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་གསུངས་ཡོད་རེད་བ། གསུངས་ཡོང་དུས་ག་ལ་ད་དེ་འདྲ་བའི་རྟེན་འབྲེལ་གྱི་དེ་ཁོ་ན་ཉིད་དེ་བཅོམ་ལྡན་འདས་དངོས་སུ་གསུངས་ཡོད་པའི་སྐབས་དུས་ང་དེའི་སྐབས་ལ་མེད་པ་དེ་ང་དཔེ་སྐལ་བ་ཞན་པ་རེད་གསུངས་པ་ད་རྗེ་རིན་པོ་ཆེ། ང་ད་ལྟ་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གསུང་རབ་མགོན་པོ་ཀླུ་སྒྲུབ་ཀྱི་དེའི་འགྲེལ་བ་དེ་ཚོ་ཐོས་ནས་ང་རྟེན་འབྱུང་རྟོགས་པ་རེད། རྟེན་འབྱུང་ཤེས་པ་གསུང་རབ་ལ་བརྟེན་ནས་ཤེས་པ་རེད་མ་དངོས་སུ་གོ་ཡོད་མ་རེད། ད་དེ་ང་སྐལ་བ་ཞན་པ་རེད་བྱས་ནས་ད་ང་ཚོ་ཞེ་ས་མ་ཞུས་ན་དཔེ་ང་དཔེ་དེ་ལས་ངན་ཞེ་པོ་ཅིག་རེད་ཟེར་ཡོད་མ་རེད། ང་ལས་ངན་པ་རེད། དེའི་སྐབས་ལ་ཡང་སྐྱིད་ཡོད་མ་རེད། དེའི་སྐབས་ལ་ཡང་རྟེན་འབྱུང་ཆོས་གསུངས་པའི་སྐབས་ལ་ང་དེ་དུས་འཁོར་དེ་ན་མི་འདུག་ཟེར་ཡ་ཅིག་ད་སྐལ་བ་དེ་ལས་ཆོས་ལས་མ་ཐོབ་བསྐལ་པ་བཞིན། རེད་བ། ད་བཅོམ་ལྡན་འདས་ལ་དངོས་སུ་རྗེ་རིན་པོ་ཆེ་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་སྐབས་སུ་ཐོས་མ་སོང་ཟེར་ཡོད་རེད། དོན་དག་ལ་བསྐལ་པ་བཞིན། དེས་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡིས་རྗེས་སུ་བསྲུང་བར་བྱ་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། དེས་མྱ་ངན་ཟེར་དུས་ག་ལ། ཨོ་ད་ང་སྐྱེ་བ་གཞན་པ་ཞེ་པོ་ཅིག་རེད་ཤག་བསམ་པའི་མྱ་ངན་གྱི་ཤུགས་ཀྱིས། རེད་བ། མྱ་ངན་གྱི་ཤུགས་ཀྱིས་དེ་ནི་བཅོམ་ལྡན་འདས། དེ་ཁོ་ན་ཉིད་སྟོན་མཁན་གྱི་བཅོམ་ལྡན་འདས་དེ་ལ། དངོས་གནས་ཁོ་རང་ག་དད་པ་ཡིད་ཆེས་ཀྱི་སྒོ་ནས་དེ་ནི་བཅོམ་ལྡན་འདས་ལ་ཡང་ཅིག་ག་ལ་བ་རེ་ལྟོས་ཟེར་ནས་མི་འདོད། ཡིད་ལ་རྦད་དེ་ག་ཟེར་བ་ད་ཡིད་ཆེས་ཀྱི་དད་པ་དེ་དུས་ནམ་ཡང་བཏང་གི་མེད། རེད་བ། བཏང་གི་མེད། རེད་བ། ད་མྱ་ངན་ཤུགས་ཀྱིས་ནི། ད་དེ་དཔེ་ག་རེ་སྦྱར་ཟེར་ན། ཨ་མ། ཨ་མ་གིས་རང་གི་བུ། རང་གི་བུ་ཟེར་དུས་རང་གི་བུ། ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་ན། རེད་བ། ད་རང་གི་བུ་དེ་དུས་རྟག་ཏུ་གཅེས་སྤྲས་བྱེད་ཀྱི་ཡོད་རེད། གཅེས་སྤྲས་བྱས་ཡོང་དུས་དེ་ཤི་བས་ན། དུས་རྟག་ཏུ་ད་ཨ་མ་དེ་ཉིད་ཀྱིས་རང་གི་བུ་བྱས་ནས་དུས་ནམ་ཡང་མ་བརྗེད་པ། དུས་རྟག་ཏུ་ད་དྲན་བསྡད་ཡ་ཅིག་ཡོང་གི་རེད། དེ་ནང་བཞིན་བྱས་ནས་དེ་ནས། རྗེ་བདག་ཉིད་ཆེན་པོ་ཁོ་རང་ཡིན་ན་ཡང་ད་རྗེ་རིན་པོ་སྟོན་པ་བཅོམ་ལྡན་འདས་ཟེར་ཡ་དེ་དངོས་གནས་གདུལ་བྱ་ལ་བརྩེ་བ་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་དུས་ཉིད་ཁོ་རང་གིས་རྙེད་པའི་ལམ་དེ་གདུལ་བྱ་ལ་རྦད་དེ་རང་དབང་མེད་པར་སྟོན་མཁན་གྱི་ད་སྡོམ་པ་གནང་མཁན་གྱི་ད་དངོས་གནས་ཁོ་རང་ཚད་མའི་སྐྱེས་བུ་རྦད་དེ་སྐྱབས་བཅོལ་བས་ན་བཅོལ་ཆོག་པ་ཅིག་དང་ག་རེ་ཟེར་བ་རེད། ད་བསླུ་བ་མེད་པ་ཅིག་ཡིན་བསམ་པའི་ཡིད་ཆེས་དེ་དུས་ནམ་ཡང་བཏང་གི་མེད། དེ་གསུང་དགོས་ས་རེད། རེད་བ། རྗེས་སུ་བསྲུང་བར་བྱེད་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། ད་དེ་རྗེ་རིན་པོ་ཆེ་ཁོ་རང་གིས་ད་བཅོམ་ལྡན་འདས་ངོ་མ་ཝཱ་ར་ཎ་སི་ལ་ཝཱ་ར་ཎ་སི་བྱ་རྒོད་ཕུང་པོ་རི་ལ་ཆོས་འཁོར་གསུངས་ཡོང་དུས་ག་འདྲས་ཞིག་གསུང་གི་ཡོད་ན་བསམ་པ་ཅིག་ཡོད་ར། ག་འདྲས་ཞིག་གསུང་གི་ཡོད་ན་བསམ་པ་ཅིག་དེ་འདྲས་ཞིག་གསུང་གི་ཡོད་རེད་བསམ་པ་ཅིག་རེད་བ། དཔེར་ན་དེ་འདྲས་གསུང་གི་འདུག་བ་དེ། དེ་ལ་ཁྱོད་མཚུངས་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་འདི་ཡི་ཚངས་དབྱངས་ཡིས། དེ་ནས་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་འཚལ་བ་ཡི། གདུང་ལ་བདག་སྲེད་གཞན་དུ་མེད། ད་རྗེ་རིན་པོ་ཆེ་ཁོ་རང་བསམ་བློ་ཅིག་འཁོར་བྱས་ནས། བཅོམ་ལྡན་འདས་ཀྱིས་ངོ་མ་བྱ་རྒོད་ཕུང་པོ་རི་ལ་ཆོས་འཁོར་གསུངས་ཡོང་དུས་ག་ལ། སྐུ་ཡི་ཡོན་ཏན་མཚན་བཟང་པོ་32། དཔེ་བྱད་བཟང་པོ་80སྤྲས་པའི་སྐུ། རེད་བ། སྐུ་ལས་འོད་འཕྲོས་པ། རེད་བ། དེ་ནས་ང་ཚོ་མཛོད་སྤུ་ཡོད་ར། དེ། དཔྲལ་བ་གི་དཔྲལ་བ་ཟེར་གི་ད་དེ། སྨིན་མཚམས་ཀྱི་མཛོད་སྤུ་ཡོད་ར། མཛོད་སྤུ་ནས་འོད་འཕྲོ་ཡ། འོད་འཕྲོ་ཡ། འོད་དེ་འོད་འདོམ་གང་། འདོམ་གང་ཟེར་གི་འདུག་འདོམ་གང་ཟེར་དུས་ག་ལ་ང་ཚོ་གཅིག་འདོམ་པ་གང་ཟེར་གྱི་འོད་འཕྲོ་དེ་ཡ་ཅིག་རེད་བ། དེ་འདྲས་ཀྱི་སྐུ་ཡི་འོད་ཟེར་འཕྲོ་དེ་ཉིད། དེ་ནས་འོད་དཔེ་དྲ་བས་བསྐོར་བ་ཟེར། འོད་འཕྲོ་ནས་དེ་ནས་འདོམ་གང་ཟེར་འདྲས་འཁོར་དེ་ཉིད། དེ་ནས་དེའི་འཁོར་ལ་ཡ་ད། བཅོམ་ལྡན་འདས་ཀྱི་ཉེ་བའི་སྲས་བརྒྱད་རེད་བ། དེ་ནས་ཉན་ཐོས་ཆེན་པོ། དེ་ནས་འོད་སྲུང་ཤཱ་རིའི་བུ་ཉེ་ད་མོའུ་འགལ་བུ་ལ་སོགས་པ་དེ་ཚོ་འཁོར་བསྡད་ཡ། དེ་འདྲའི་ཞིག་འཁོར་བསྡད་པའི་སྐབས་དེ་ལ་བཅོམ་ལྡན་འདས་ཀྱི་གསུང་གི་ཚངས་པའི་དབྱངས། གསུང་ཚངས་པའི་དབྱངས་ཟེར་དུས་ག་ལ་ང་ཚོ་གསུང་དབྱངས་ཟེར་དུས་ག་ལ་གསུང་འཇམ་པོ། གསུང་ད་ཡོད་རེད་བ། སྦོམ་པོ་མ་ཡིན་པ། ཕྲ་བོ་མ་ཡིན་པ། ད་གསུང་གི་གསུང་དབྱངས་ཡན་ལག་60གི་ཡོན་ཏན་ཡོད་རེད་བ། གསུང་གི་གསུང་དེ་དཔེ་ཐག་ཉེ་བོ་ལ་དཔེ་དེ་ཆེན་པོ་གོ་བདེ་བ། ཐག་རིང་ལ་ཆུང་ཆུང་གོ་བདེ་བ་དེ་འདྲ་མ་ཡིན་པ་གཅིག་པ། གསུང་དབྱངས་ཟེར་དེ་འདྲ་རེད། སངས་རྒྱས་ཀྱི་གསུང་དབྱངས་ཟེར་དུས་ག་ལ་ང་ཚོ་མི་ཕལ་པའི་སྐད་ཡིན་ན་ཉེ་ས་དེ་ལ་སྐད་ཆེན་པོ། རིང་ས་དེ་ལ་སྐད་ཐུང་ཐུང་ཆུང་ཆུང་ཆགས་འགྲོ་གི་རེད། སངས་རྒྱས་ཀྱི་གསུང་དེ་རིང་ས་དེ་ལ་ཡིན་ནའི་འདྲ། ཉེ་ས་དེ་ལ་ཡིན་ནའི་འདྲ། སྐད་གཅིག་པ། སྐད་སྦོམ་པོ་གཅིག་པ། ཕྲ་ལོ་ད་དེ་འདྲ་ཅིག་ཡོང་གི་ཡོད་རེད། གསུང་དབྱངས་ཟེར་ཡ་དེ་གསུང་གི་དབྱངས་ཡོན་ཏན་དེ་འདྲ་ཅིག་འདུག་ད་དེ་འདྲ་ཅིག་གི་སྐུ་ཡི་ཡོན་ཏན་དེ་འདྲ་ཅིག་གི་བྱས། དེ་ནས་འོད་ཀྱི་འདོམ་གང་འཁོར་དེ་འདྲ་ཅིག་བྱས། དེ་ནས་འཁོར་ལ་ཡ་ད་ཅིག་གི་ཉན་ཐོས་དང་བྱང་སེམས་ཉེ་བའི་སྲས་བརྒྱད་ལ་སོགས་པ་དེ་ཚོའི་གི་དཀྱིལ་ལ་ཡ། དེ་ནས་བཅོམ་ལྡན་འདས་ཀྱིས་གདུལ་བྱ་ཐམས་ཅད་ད་ག་རེ་ཟེར། བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུང་གི་ཡོད་རེད་བསམ་པ། ད་ད་ལྟ་དེ་ཤེར་ཕྱིན་གྱི་གཞུང་ཡོད་རེད། ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད། བདེན་པ་མ་གྲུབ་པའི་རྒྱུ་མཚན་རྟེན་ཅིང་འབྲེལ་བར་འབྱུང་བ་རེད། དེ་འདྲའི་གསུངས་བྱས་ནས་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་གཟུགས་བརྙན་ཡིད་ལ་ཤར་བ་ཙམ་གྱིས་དེ་ནས་སེམས་ལ་བདེ་བ་སྐྱེ་གི་འདུག་བདེ་བ་ཐོབ་ཀྱི་འདུག་དེ་འདྲའི་བསམ་བློ་བཏང་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་ད་ངས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་དངོས་སུ་ཐོས་མ་སོང་། ད་དེ་འདྲ་ཅིག་བསམ་བློ་བཏང་བྱས་ནས་དེ་འདྲ་ཅིག་གསུང་དགོས་ས་རེད་བསམ་པ་སྒོམ་བསྡད་པ་ཡིན་ན། བཅོམ་ལྡན་འདས་ཀྱི་སྐུ་ཡི་གཟུགས་བརྙན་སྒོམ་བསྡད་པ་ཡིན་ན། དེ་ནས་སྒོམ་པ་དེ་ག་རང་གིས་དེ་ནས་བཅོམ་ལྡན་འདས་ཀྱི་ག་ལ་བ་ད་སྐུ་ཡི་གཟུགས་བརྙན་སྒོམ་པ་དེ་ག་རང་དཔེ་དེ་སེམས་ནང་ལ་ཞི་བདེ། དཔེར་ན་ང་ཚོ་ཚ་བས་གདུངས་ཟེར་དུས་ག་ལ་ཉི་མ་ཚ་པོ་གདུངས་བསྡད་པའི་སྐབས་དེ་ལ་ཟླ་བའི་འོད་ཟེར། ཟླ་བའི་དཀྱིལ་འཁོར་ཟླ་བའི་འོད་ཤར་བས་ན། ཚ་བའི་སྡུག་བསྔལ་དེ་བསལ་ནས་བསིལ་བའི་བདེ་བ་དེ་ཡོང་གི་རེད། དེ་ནང་བཞིན་བྱས་ནས་དེ་འདྲའི་ཅིག་བསམ་བློ་བཏང་བྱས་ནས་དེ་འདྲ་ཅིག་ཡོད་རེད་བསམ་པ། བཅོམ་ལྡན་འདས་སྐུ་ཡི་གཟུགས་བརྙན་འདྲ་བོ་ཡིད་ལ་ཤར་བ་ཙམ་གྱིས་དཔེ་དེ་བདེ་བ་སྐྱེ་གི་འདུག་ད་དེ་ཞེ་ས་མ་ཞུས་པ་ཡིན་ན་བཅོམ་ལྡན་འདས་ལ་དངོས་སུ་ཤེར་ཕྱིན་གྱི་གཞུང་ཐོས་མ་སོང་གསུངས་སོང་ང་། ད་དེ་འདྲ་ཅིག་སྒོམ་བྱས་ན་དེ་ནས་གསུང་དགོས་ས་རེད་བསམ་པ་ཅིག་རེད་བ། དེ་ནས་སྐུ་ཡི་ཞལ་རས་དང་དེ་འདྲ་ཅིག་ཡོད་རེད་བསམ་པ་ཅིག་ དེ་འདྲ་ཞིག་ཡིན་ཟེར་བ། དེ་འདྲ་ཞིག་སྒོམ་པ་ལ་བརྟེན་ནས་ད་དཔེ་དེ་སྨན་ནང་བཞིན་རེད་ཤག་སྨན་ཟེར་དུས་ང་ཚོ་སྨན་ནད་ཅིག་ན་བསྡད་ན། ནད་ཅིག་ན་བསྡད་ན་སྨན་ཟ་ན་ཞི་བདེ་བདེ་བ་ཐོབ་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་གཟུགས་བརྙན་བསྒོམས་པ་ཙམ་གྱིས་ཡང་དཔེ་དེ་ཡིད་ལ་ཡང་ཞི་བདེ་བདེ་བ་ཐོབ་ཀྱི་འདུག་གསུང་གི་ཟེར། ད་འདི་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པས། སྐྱེ་བོ་ཕལ་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད་ཟེར་དུས་ད་བོད་ཁ་བ་གངས་ཅན་པ་ནང་ལོགས་ལ། དེ་འདྲ་བའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་རྨད་དུ་བྱུང་བ། ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་ཆོག་གི་དཔེ་དེ་བསྟན་པ། ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་གི་གཞུང་ལུགས། རྨད་དུ་བྱུང་བའི་གི་ལུགས་བཟང་ལུགས་བཟང་པོ་དེས། དེ་ནི་བོད་ཁ་བ་གངས་ཅན་པའི་ནང་ལོགས་ཅིག་གི་དེའི་གི་གནས་ལུགས་མི་མཁས་པ། སྐྱེ་བོ་མི་མཁས་པ་ཟེར་མི་ཤེས་མཁན་ཅིག་གིས་དེ་ནི་དེ་འདྲས་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་གི་གསུང་དེ་འདྲས་རེད་བྱས་ནས་རྦད་དེ་གསུང་ཡང་དག་པ་དང་དེ་འདྲས་ཀྱི་དབྱེ་བ་མ་ཤེས་པ་འཛིང་པ། སྐྱེ་བོ་ཕལ་པ་མཛའ་བཞིན་དུ་ཟེར། ཕལ་པ་མཛའ་ཟེར་དུས་ག་ལ་རྩྭ་གཅིག་ཡིན་ཟེར། རྩྭ། ང་ཚོ་རྩྭ་ཡོད་རེད་བ། རྩྭ་གཅིག་སྒང་ལ་གཅིག་འདྲ་འཛིང་དེ་གཉིས་འདུག་རེད་འདུག་ཨོ་དེ་རྦད་དེ་གཅིག་སྒང་གཅིག་གཅུར་དེ་གཉིས་ཅིག་གཅུར་དེ་གཉིས་རྦད་འདྲ་ཅིག་བསྡམས་བསྡད་ཡ་ཅིག་འདུག་རྩྭ་ཅིག་ཡོད་ཟེར། རྩྭ་ཕལ་པ་ཟེར་ཡ་ཅིག་ཨོ་ད་འདི་ནང་བཞིན་བྱས་ནས། བཅོམ་ལྡན་འདས་ཀྱི་ལུགས་བཟང་འདི་ཡང་ལུགས་བཟང་འདི་མ་མཁས་པ་མི་ཤེས་མཁན་གཅིག་གིས་དེ་འདྲས་རེད་མ་རེད། མ་ཡིན་པ་ཅིག་ལ་ཡིན་པ་བཤད། ཡིན་པ་ཅིག་ལ་མ་ཡིན་པ་བཤད་བྱས་ནས་འཛིང་དེ་གཉིས། རྣམ་པ་ཀུན་ཏུ་འཛིང་པ་བཟོ་གི་འདུག་རྦད་དེ་འཛིང་ཟེར་དུས་ག་ལ། རྣམ་པ་ད་འཛིང་ཟེར་དུས་ག་ལ་དེ་འདྲའི་དབྱེ་བ་མ་ཕྱེ་བ་བྱས། དེ་ད་ཅིག་གི་ག་རེ་ཟེར། སྟོང་རྟེན་འབྱུང་གི་རྣམ་གཞག་དེ་ཇི་ལྟ་བ་བཞིན་དུ་ཅིག་གི་བཤད་ཤེས་ཀྱི་མི་འདུག་བཤད་མ་ཤེས་པ་བྱས། དེ་འདྲའི་གི་ད་རྦད་དེ་སྟོང་པའི་གོ་བ་དེ་ལོག་པ་ཅིག་བརྒྱབ། རྟེན་འབྱུང་གི་གོ་བ་དེ་ལོག་པ་ཅིག་བརྒྱབ་བྱས་དེ་འདྲས་ཅིག་འཛིང་བྱས་བསྡད་ཤག་དེ་འདྲས་ཀྱི་ཚུལ་དེ་མཐོང་ནས་ད་རྗེ་རིན་པོ་ཆེ་དེ་འདྲས་ཀྱི་གནས་ཚུལ་ཅིག་གཟིགས་ནས་དེ་ནས་བསྡད་འདུག་ཚུལ་དེ་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་འཚལ། དེ་འདྲས་ཀྱི་གནས་ཚུལ་དེ་མཐོང་ནས་དེ་ནས་ངས་ཀྱི་དཀའ་ལས་མང་པོ་བརྒྱབ་ནས་དེ་ནས་མཁས་པ་མང་པོ་རྗེས་སུ་འབྲངས་ནས་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་དགོངས་པ་ག་རེ་ཡིན་པ་དེ་བཙལ་བ་ཡིན། ད་བཙལ་སྟངས་དེ་ངས་ད་ལྟ་དེའི་སྔོན་ལ་ཞུས་ཡིན་པ། རྗེ་རིན་པོ་ཆེ་དབུས་ལ་ཡར་ཕེབས། མཁས་པ་མང་པོ་འདུག་རེད། དེ་ནས་མར་མཁས་པ་འདུག་ཡོང་དུས་དབུ་མའི་གཞུང་ལ་མཁས་པ་སུ་རེད་ཟེར་བཀའ་འདྲི་ཞུས་ཡོང་དུས་རྗེ་བཙུན་རེད་མདའ་བ་རེད་ཟེར་ཅིག་ཐུག་རེད། དེ་ནས་རྗེ་བཙུན་རེད་མདའ་བའི་སྐུ་མདུན་ལ་དབུ་མའི་གཞུང་མང་པོ་གསན་བྱས་མཁས་པ་མང་པོ་འདུག་ལ་གཏུགས་པ་ཡིན། ཡིན་ན་ཡང་ཁྱེད་རང་གི་དགོངས་པ་དེ་རྙེད་མ་སོང་། རེད་བ། ད་དེ་དེའི་ནང་ལོགས་ལ་དབུ་མའི་གཞུང་གི་འགྲེལ་བཤད་ཡག་པོ་རྒྱག་ཐུབ་མཁན་མི་འདུག་གསུང་གི་དོན་དག་ལ། དབུ་མའི་གཞུང་གི་འགྲེལ་བཤད་ཡག་པོ་རྒྱག་མ་ཐུབ་མཁན། རྟེན་འབྱུང་གི་གོ་དོན་འགྲེལ་བཤད་ཡག་པོ་རྒྱག་མ་ཐུབ་མཁན་གཅིག་གིས་དེ་ནས་རྦད་དེ་རྟེན་འབྱུང་སྟོང་པ་རྟེན་འབྱུང་གཉིས་དེ་འགྲེལ་བཤད་ལོག་པ་བརྒྱབ་བྱས་ནས་བསྡད་བསྡད་པའི་སྐབས་དེ་ལ་ང་སེམས་མ་བཟོད་ནས་དེ་ནས་དཀའ་ལས་མང་པོ་བརྒྱབ་ནས་མཁས་པ་མང་པོ་བསྟེན་པ་ཡིན། དེ་ནས་ཁྱེད་རང་དགོངས་པ་གང་ཡིན་པ་དེ་བཙལ་བ་ཡིན། སློབ་སྦྱོང་མང་པོ་བྱས་པ་ཡིན། ཡང་ནས་ཡང་དུ་བཙལ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཆེད་ཅིག་ཐེ་ཚོམ་བདེ་བ་ཡི། ཆེད་ཅིག་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུངས། དེའི་ཚེ་རྒྱུ་མཚན་འདི་ཇི་ལྟར་དེ་འདྲའི་དགོངས་པ་ཡང་དང་ཡང་དུ་འཚལ་བ་དེའི་ཚེ་ན། དེ་ནས་ངས་རང་སྡེ་སངས་རྒྱས་ཀྱི་གཞུང་དང་གཞན་སྡེ་ཕྱི་རོལ་པའི་གཞུང་ཟེར་གོ་རེད། གཞན་སྡེ་ཕྱི་རོལ་པའི་གཞུང་། རང་གཞན་ཟེར་དུས་ག་ལ་རང་སྡེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གཞུང་དེ་སློབ་སྦྱོང་བྱས། གཞན་སྡེ་ཕྱི་རོལ་པའི་གཞུང་སློབ་སྦྱོང་མང་པོ་བྱས། དེ་ནས་རང་སྡེ་སངས་རྒྱས་ཀྱི་གཞུང་དེ་མང་པོ་ཅིག་ལ་ཕར་སློབ་སྦྱོང་མང་པོ་སྦྱངས་པ་ཡིན། ཡིན་ན་ཡང་ཐེ་ཚོམ་མང་པོ་ཅིག་ཡོང་གི་འདུག་ཐེ་ཚོམ་ཆོད་མ་སོང་། སློབ་སྦྱོང་མང་པོ་སྦྱངས་རེད་བ། གཞུང་ལུགས་མང་པོ་ཅིག་ལ་སློབ་སྦྱོང་མང་པོ་སྦྱངས་ཡོང་དུས་ཐེ་ཚོམ་གྱི་དྲ་བ་བྱས་ནས་དེ་ཡང་ག་རེ་ཡིན་ནམ་དེ་ཡང་ག་རེ་ཡིན་ནམ་ད་ཐེ་ཚོམ་གྱིས་བཅིངས་བྱས་ནས་ངའི་སེམས་ནང་ལ་དཀའ་ངལ་ཞེ་པོ་བྱུང་སོང་། ངའི་སེམས་ནང་ལོགས་ལ་དཀའ་ངལ་མང་པོ་ཞིག་བྱུང་བྱས་ནས་ད་ཐེ་ཚོམ་ཆོད་པ་ཅིག་བྱུང་མ་སོང་ཟེར་གྱི་རེད། ད་ཐེ་ཚོམ་ཆོད་པ་ཅིག་བྱུང་མ་སོང་། ད་དེ་ནས། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ད་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ལ་ལུང་བསྟན་ཡོད་རེད། ལང་ཀར་གཤེགས་པའི་མདོ་རེད་ག་རེ། ད་མགོན་པོ་ཀླུ་སྒྲུབ་ལ། ད་མགོན་པོ་ཀླུ་སྒྲུབ་ཀྱི་ཅིག་གི་ག་རེ་ཟེར་བ་རེད། ལུང་བསྟན་གྱི་མདོ་ཅིག་ཡོད་པ། དེའི་ནང་ལོགས་ལ་མ་འོངས་པ་ལ་ཡང་ལོ་400འི་རྗེས་ལ་ད་ཅིག་གི་ཀླུ་སྒྲུབ་རེད་བ། ཡོང་གི་རེད། ཀླུ་ཞེས་བྱ་བ་ཡོང་གི་རེད། དེ་གིས་ངས་ཀྱི་ཐེག་པའི་གི་ཐེག་པ་བླ་ན་ད་ཐེག་པའི་གི་བླ་ན་མེད་པའི་བླ་མེད་ཀྱི་ཐེག་པའི་ཚུལ་ཟེར་དུས་ད་ཅིག་གི་བླ་ན་མེད་པའི་ལམ་རེད་བ། བླ་མེད་ད་གོང་ན་མེད་པའི་གི་ཅིག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ཐེག་པའི་ལམ་དེ་དེ་ནི་མགོན་པོ་ཀླུ་སྒྲུབ་ཀླུ་ཟེར་ཡ་ཅིག་ཡོང་གི་རེད། དེ་གིས་ཡོད་པ་དང་མེད་པའི་གི་ཕར་དབྱེ་བ་ཕྱེ་ནས་དེ་ནས་འགྲེལ་བ་རྒྱག་གི་རེད། ལོ་400འི་རྗེས་ལ་ཡོང་གི་རེད་བྱས་ནས་ལུང་བསྟན་གནང་བཞག་འཇོག་ཡོད། ལུང་བསྟན་གནང་བཞག་འཇོག་གི་ད་ལུང་བསྟན་ཡོད་རེད། ལུང་བསྟན་ཡོད་དུས་ད་ལུང་བསྟན་ཡོད་པ་ནང་བཞིན་དེ་ནས་ལུང་བསྟན་ཡོད་ས་གི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་སློབ་སྦྱོང་གནང་ནས་དེ་ནས་ག་ཟེར་བ་ད་བཅོམ་ལྡན་འདས་ཀྱི་གསུང་ལ་ཞུ་དག་འདྲ་བོ་གནང་བྱས་ནས་ཡོད་པ་དང་མེད་པ་དབྱེ་བ་ཕྱེ་ནས། བཅོམ་ལྡན་འདས་བཀའ་ལ་ཡང་འགྲེལ་བ་བརྒྱབ་ནས། དེ་ནས་བཅོམ་ལྡན་འདས་ཀྱིས་རྦད་དེ་ཐུགས་ཀྱི་ད་སྙིང་པོ་འདྲ་བོ་དེ། བསྟན་པའི་སྙིང་པོ་འདྲ་བོ་དེ་གསལ་བར་བྱེད་ཡག་གི་གཞུང་ལུགས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་རེད་བ། རིགས་ཚོགས་དྲུག་དང་། དེ་ནས་རིགས་ཚོགས་དྲུག་གི་རྩ་བ་འདྲ་བོ་དེ་རྩ་བ་ཤེས་རབ། རྩ་བ་ཤེས་རབ་ཀྱི་འགྲེལ་བ་དེ་དེ་ནས་མར་བྱས་ནས་སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་བ་བུདྡྷ་པཱ་ལི་ཏ། སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཚིག་གསལ། འོ་ད་དེ་འདྲས་ཀྱི་གཞུང་ལུགས་མང་པོ་ཅིག་མར་སློབ་སྦྱོང་བྱས་པ་ཡིན། སློབ་སྦྱོང་བྱས། རེད་བ། ད་འདི་མ་རྩ་བ་ཞུས་ན་འདི་རེད་བ། ཞི་བྱེད་འགྲེལ་བ་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཛད། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐའ་སེལ་སྙིང་གི་མུན་པ་སེལ། ལུང་མ་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་འཐུང་བའི་ཚེ། བདག་གི་ཡིད་ནི་ངལ་གསོ་ཐོབ། ད་བྱས་ཙང་ད་རྗེས་ལ་ཟེར་བ། ད་དེ་དང་པོ་དེའི་སྔོན་ལ་རང་བཞིན་གྱི་གཞུང་ལུགས་མང་པོ་སློབ་སྦྱོང་བྱས། གཞུང་མང་པོ་ལ་སྦྱངས་ནས་ཐེ་ཚོམ་གྱིས་བཅིངས་བྱས་ནས་ངའི་སེམས་ནང་དཀའ་ངལ་ཞིག་བྱུང་སོང་། རྗེས་ལ་ཡང་དེ་ནས་མགོན་པོ་སངས་རྒྱས་ཁྱེད་རང་གིས་ལུང་བསྟན་གནང་བའི་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་རབ། རྩ་བ་ཤེས་རབ་ཀྱིས་མཚོན་པའི་གསུང་རབ་གཞན་དང་། དེ་གི་འགྲེལ་བ། དེ་ནས་སྐབས་སུ་བབ་པ། དེ་གི་འགྲེལ་བ། དེ་ནས་སློབ་དཔོན་ཟླ་བ་གྲགས་པས་མཛད་པའི་འགྲེལ་བཤད་ཚིག་གསལ། ད་འགྲེལ་བཤད་ཚིག་གསལ་བ་རེད། དབུ་མ་ཚིག་གསལ། འོ་དེ་ཚོ་སློབ་སྦྱོང་བྱས། རེད་བ། དཔེ་དེ། འདི་ཚོ་གི་ཕྲེང་བ། ད་ཕྲེང་བ་ཟེར་དུས་མར་གཅིག་ནས་གཅིག་མར་ཡོང་བསྡད་པ་ཟེར་གི་རོ། རྒྱུན་མ་ཆད་པར་ཡོང་བསྡད་ཡག་གི་བསྟན་བཅོས་དེ་ཚོ་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་དེ་ནས་སློབ་སྦྱོང་བྱས། བསགས་སྦྱང་བྱས། རེད་བ། ལྷ་བླ་མ་ལ་གསོལ་བ་བཏབ་པ་ལ་བརྟེན་ནས་དེ་ནས་ངེད་ཀྱི་ལྟ་བ་དེ་འཁྲུལ་མེད་ཅིག་རྙེད་སོང་། དེ་ནས་ངའི་སེམས་ལ་ངལ་གསོ་ཐོབ་སོང་། དཀའ་ངལ་དེ་སེལ་སོང་གསུང་ཡ་དེ་རེད། རེད་བ། བླ་མའི་དྲིན་གྱིས་འཐུང་བའི་ཚེ་ཟེར་དུས་བླ་མ་དེ་ད་འཇམ་པའི་དབྱངས་གསུང་དགོས་རེད། རེད་བ། འཇམ་པའི་དབྱངས་ཀྱིས་སློབ་སྦྱོང་བྱེད་དགོས་རེད། དཔེ་ཆ་ལྟ་དགོས་རེད་གསུངས་རེད་བ། དབུ་མའི་གཞུང་དཔེ་ཆ་ལྟ། རེད་བ། དེའི་རྒྱབ་ལྗོངས་འདྲ་བོ་བསོད་ནམས་ཚོགས་བསགས་དགོས་རེད། བསགས་སྦྱང་གནང་དགོས་རེད། རེད་བ། དེ་ནས་བླ་མ་དང་ཡི་དམ་ངོ་བོ་དབྱེ་བ་མེད་པར་གསོལ་བ་བཏབ་དགོས་རེད། དེ་གསུམ་བྱས་པས་ན་ཁྱེད་རང་ནམ་ཞིག་ལ་དབུ་མའི་ལྟ་བ་རྙེད་ཀྱི་རེད་ཟེར་ནས། ད་ག་རེ་ཟེར་བ་རེད། འཇམ་པའི་དབྱངས་ཀྱིས་རང་གི་གདམས་པ་གནང་རྒྱུ་རེད་བ། དེ་ཡིན་དུས་ད་བླ་མའི་དྲིན་གྱིས་འཐུང་བའི་ཚེ། བདག་གི་ཡིད་ནི་ངལ་གསོ་ཐོབ། བླ་མའི་དྲིན། རྗེ་བཙུན་འཇམ་པའི་དབྱངས་བཀའ་དྲིན་ལ་བརྟེན་ནས་ངེད་ཀྱི་ད་ལྟ་བ་རྙེད་སོང་། ད་ངའི་སེམས་དེ་རྦད་དེ་ཞི་བདེ་འདྲ་བོ་ཐོབ་སོང་། སྔར་གྱི་ཐེ་ཚོམ་གྱིས་བཅིངས་ནས་རྦད་དེ་སེམས་ནང་སྡུག་བསྔལ་ཡོད་བསྡད་པ་དེ་ཚོ་གང་ག་སངས་སོང་། སངས་ཡག་གི་གཞུང་དེ་ཚོ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དེ་གི་འགྲེལ་བ་དེ་ཚོ་རེད། ཆགས་བསྡད་ཡོད་ར། དབུ་མའི་གཞུང་། འོ་དེ་ཚོ་ཡིན། ད་ལེགས་བཤད་སྙིང་པོ་ཆེ་བ་ཁོ་རང་ནང་། དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་ནང་ག་རེ་ཡོད་ར་ཟེར་ན། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་གསུངས་ཡོད་རེད། འཇམ་མགོན་བླ་མའི་དྲིན་གྱིས་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ལ་དབུ་མའི་ལྟ་བ་རྙེད་སོང་། ད་ངས་ཀྱིས་ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་ཟེར་དུས་ད་བརྩེ་བའི་ཀུན་ནས་བསླངས་ནས་ཁྱེད་རང་ཚོ་བཤད་ཀྱི་ཡིན། ད་ལེགས་བཤད་སྙིང་པོ་མགོ་དེ་ལ་ཆུ་དེ་ཡོད་ར། རྩོམ་པ་དམ་བཅའི་ནང་ཡོད་ར། འོ་ད་དེ་གསུང་གི་ཟེར། ད་དེ་བདག་གི་ཡིད་ནི་ངལ་གསོ་ཐོབ། ད་དེའི་གཞུག་གུ་ལ་ང་ཚོ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ། སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ། མཛད་པ་གསུམ་ཡོད་ར། སངས་རྒྱས་ཀྱི་སྐུ་ཡི་མཛད་པ། སངས་རྒྱས་ཀྱི་གསུང་གི་མཛད་པ། སངས་རྒྱས་ཀྱི་ཐུགས་ཀྱི་མཛད་པ། མཛད་པ་གསུམ། ད་སངས་རྒྱས་སྐུ་ཡི་མཛད་པ་ལབ་དུས་ག་ལ་སྐུ་སྤྲུལ་པ་སྟོན་ཡ་དེ་རེད་བ། སྐུ་ཡི་རྣམ་འགྱུར་སྤྲུལ་པ་སྟོན་ཡ་རེད་བ། སྐུ་ཡི་གི་ད་སྤྲུལ་པ་སྐྱེ་ཡ་དེ་ཚོ་ལ་སྐུ་ཡི་མཛད་པ་རེད་བ། ཐུགས་ཀྱི་མཛད་པ་ནི་ད་རྦད་དེ། ཐུགས་ཀྱི་མཛད་པ་དེ་ཤེས་བྱ་ཇི་ལྟ་བ་ལ་ཡང་ཅིག་ག་རེ་བ། སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་ཀུན་རྫོབ་ཀྱི་ཆོས་ཇི་ལྟ་བ་བཞིན་དུ་གཟིགས་ཡ་དེ་ཚོ་ཐུགས་ཀྱི་མཛད་པ་རེད་བ། སྟོང་ཉིད་ལ་མཉམ་པར་བཞག་དེ་ནས་ཀུན་རྫོབ་ཀྱི་ཆོས་ཇི་ལྟ་བ་བཞིན་དུ་གཟིགས་ཡ་དེ་ཐུགས་ཀྱི་མཛད་པ་རེད། ད་ནི་གསུང་གི་མཛད་པ་ལབ་དུས་ག་ལ་དེ་གཟིགས་པ་དེ་གདུལ་བྱ་ལ་མར་སྟོན་ཡ་དེ་གསུང་གི་མཛད་པ་རེད། ད་དེ་ན་མཛད་པ་ནང་ནས་ཡག་ཤོས་དེ་ག་རེ། གསུང་གི་མཛད་པ་རེད། རེད་བ་ཡ། དཔེར་ན་ང་ཚོ་སངས་རྒྱས་ཀྱི་སྐུ་ཡི་མཛད་པ་ལབ་དུས་སངས་རྒྱས་ཀྱི་སྐུ་ཡི་རྣམ་འགྱུར་སྤྲུལ་པ་འདྲ་མི་འདྲ་སྟོན་པས་ན། ང་ཚོ་གདུལ་བྱ་ལ་དད་པ་འདྲ་པོ་དང་ཡ་མཚན་པོ་འདྲ་པོ་ཅིག་རེད་མ་གཏོགས་ང་ཚོའི་རྒྱུད་ལ་བླང་དོར་གནས་ཤེས་ཡ་ཅིག་ཡོང་གི་རེད་པས། ཡོང་མ་རེད་བ། སངས་རྒྱས་ཀྱི་ཅིག་གི་སངས་རྒྱས་བཅོམ་ལྡན་འདས་དེ་ཕེབས་མ་གི་དེ་ཕྱི་ལོགས་དུ་བ་འདྲ་པོ་ཅིག་ལ་ལྷ་འདྲ་པོ་དང་ཅིག་ག་རེ་ཟེར། ང་ཚོ་གི་མཐོང་ཡ་ལ་ཡིད་དུ་འོང་བ་ཅིག་སྤྲུལ་པས་ན། ཨོ་ཡག་པོ་ཞེ་དྲག་འདུག་བསམ་པ་ཅིག་མ་གཏོགས་རེད་བ། ཡག་པོ་འདུག་བསམ་དགའ་བ་ཅིག་དང་དད་པ་འདྲ་བོ་སྐྱེས་པ་མ་གཏོགས་རང་ཉིད་ཀྱི་བླང་དོར་གྱི་གནས་ཤེས་ཡ་ག་མི་འདུག་བ། སྐུ་ཡི་མཛད་པ་ལ་བརྟེན་ནས་ང་ཚོ་བླང་དོར་གནས་ཡ་ཤེས་ཡ་མི་འདུག་བ། དེ་ཡིན་ན་ད་སྤྲུལ་པ་ཤ་སྟག་བསྟན་ནས་འགྲིག་གི་རེད། སྤྲུལ་པ་ཤ་སྟག་བསྟན་བཞུགས་ནས་འགྲིག་འདུག་བ། དེ་ནས་ཐུགས་ཀྱི་མཛད་པ་ནི་ད་སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ཀུན་རྫོབ་ཀྱི་ཆོས་ཇི་ལྟ་བ་བཞིན་དུ་གཟིགས་པའི་མཁྱེན་པ་དེ་རེད། དེ་ནི་སངས་རྒྱས་ནང་ཕན་ཚུན་མཁྱེན་གྱི་རེད་མ་གཏོགས་ང་ཚོ་མཁྱེན་ཧ་གོ་ཡ་ཅིག་ཡོད་མ་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་ང་ཚོ་ཧ་གོ་མ་རེད། རེད་བ། ད་གསུང་གི་མཛད་པ་དེ་རེད། ད་གསུང་གི་མཛད་པ་ཟེར་ཨ་མཆོག་གོ་ཡ་ཡོང་གི་ཡོད་རེད། སངས་རྒྱས་ཀྱི་གསུང་ལས་མར་ངག་ནས་མར་གསུང་ཡོང་དུས་ང་ཚོ་ཨ་མཆོག་ལ་གོ་གི་ཡོད་རེད། ཨ་མཆོག་ལ་གོ་བ་ནང་བཞིན་དེའི་དོན་དག་ཤེས་ཡ་ཡོང་གི་ཡོད་རེད། བྱས་ཙང་ད་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། མཛད་པའི་ནང་ནས་མཛད་པའི་མཆོག་དེ་གསུང་གི་མཛད་པ་རེད། རེད་བ། དེ་ཡིན་ཙང་། དེ་ཉིད་ཡིན་ཕྱིར་མཁས་པ་ཡིན་ཟེར། གསུང་གི་མཛད་པ་དེ་ཡིན་ཙང་། ད་གསུང་གི་མཛད་པ་དེ་མཛད་པའི་ནང་ནས་མཆོག་ཏུ་ཡིན་པ་ཡིན་ཙང་། ད་མཁས་པ་ཟེར་དུས་ག་ལ། མཁས་པ་ཟེར་དུས་ག་ལ་ད་ལེགས་ཉེས་དཔྱོད་པའི་ཤེས་པ་ཡིན་པ་དེ་གསུང་གི་མཛད་པ་ཡིན་པ་ཤེས་མཁན་རེད་བ། གསུང་གི་མཛད་པ་དེ་མཛད་པའི་མཆོག་ཡིན་པ། སྐུ་དང་གསུང་ཐུགས་ཀྱི་མཛད་པ་དེ་མཛད་པ་དེ། ད་དེ་གདུལ་བྱ་ལ་ཕན་དང་ཕན་གྱི་ཡོད་རེད་བྱས་ནས་ཇི་ལྟ་བ་བཞིན་དུ་རྦད་དེ་བླང་དོར་གྱི་གནས་དེ་ཤེས་ཐུབ་ཀྱི་མེད་པ་ཡིན་དུས། དེ་ཉིད་དབྱེ་བ་ཤེས་ཐུབ་མཁན་གྱི་མཁས་པ་ཡིན། རེད་བ། མཁས་པ་ཟེར་ནས་མི་འདུག་ད་མཁས་པ་དེ་ཨ་ནི་ཡང་ན་ཕྱི་ནང་གཉིས་ཀྱི་སྟོན་པ་གི་ཁྱད་པར་ཤེས་ཡ། ཕྱི་ནང་གཉིས་ཀྱི་བསྟན་པའི་ཁྱད་པར་ཤེས་མཁན་མཁས་པ་ཡིས། སངས་རྒྱས་རྗེས་སུ་དྲན་པ་བྱེད་དགོས་རེད། རེད་བ། གསུང་གི་མཛད་པ་དེ་མཆོག་ཡིན་པ་དེ་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་རྗེས་སུ་དྲན་དགོས་ཀྱི་རེད། བཀའ་དྲིན་རྗེས་སུ་དྲན་དགོས་ཀྱི་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་བྱོན་ནས་ལོ་2500 ད་2000་འགྲོ་གི་ཡོད་རེད། ད་ད་ལྟ་བར་དུ་ལ་ཡང་ཁོ་རང་གི་གསུང་གི་མཛད་པ་དེ་ཡོད་ཙང་། དེ་ཉམས་ལེན་བྱས་ནས་སངས་རྒྱས་གོ་འཕང་ཐོབ་མཁན་ག་ཚད་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་མཁན་ག་ཚད་ཡོད་རེད། གསུང་གི་མཛད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ། གསུང་གི་མཛད་པ་དེ་མཆོག་ཡིན་པ་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་རྗེས་སུ་རྗེས་དྲན་བྱེད་དགོས་རེད་ཟེར་ནས། ང་ཚོ་ནམ་རྒྱུན་རྗེས་དྲན་ལབ་དུས་ག་ལ་ང་ཚོ་ནམ་རྒྱུན་དེ་ཡོད་བ། དཀོན་མཆོག་རྗེས་དྲན་གྱི་མདོ་གཏོང་གི་ཡོད་བ། གསུང་གི་སྐུ་ཡི་མཛད་པ། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། རྗེས་སུ་དྲན་ཡ་ཅིག་དཀོན་མཆོག་རྗེས་དྲན་གྱི་མདོ་ཅིག་གཏོང་གི་ཡོད་ར། དེའི་ནང་ནས་ད་ལྟ་ད་གསུང་གི་ཡོན་ཏན་རྗེས་སུ་དྲན་དགོས་ཡ་དེ་བཀའ་དྲིན་ཆེན་པོ། ད་བཅོམ་ལྡན་འདས་ཟེར་ཡ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐར་ཕྱིན་པ་ཡིན་པ་རྗེས་སུ་དྲན་པའི་ཐོག་ནས་བཀའ་དྲིན་རྗེས་སུ་དྲན་པ་བྱེད་ཤོག་གསུངས་རེད། དེ་ནས་དེའི་གཞུག་གུ་དེ་ལ་ད་འདི་རེད། དེའི་རྗེས་ལ་དེ་ནས་རྗེ་བདག་ཉིད་ཆེན་པོ་ཁོ་རང་བཅོམ་ལྡན་འདས་ལ་གུས་པ་ཆེན་པོ་བྱེད་སྟངས་འདི་དང་དད་པ་ཆེན་པོ་ཡོང་སྟངས་འདི་ག་རེ་རེད། ཡོང་སྟངས་འདི་ག་རེ་ལབ་ན། དེའི་རྗེས་ལ། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མ་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་འདི་ལྟར་གུས། ད་རྗེ་བདག་ཉིད་ཆེན་པོ་ཁོ་རང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཆུང་དུས་ནས་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ནས་རབ་ཏུ་བྱུང་ཡོད་ར། ཆུང་ངུ་གཞོན་ནུ་ཉིད་ནས་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ནས་རབ་ཏུ་བྱུང་ཡོད་རེད། རབ་ཏུ་བྱུང་བ་ཙམ་མ་ཟད། ནི་ཆོས་རྗེ་ད་ཁོ་རང་གི་དགེ་བའི་བཤེས་གཉེན་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ནས་སློབ་སྦྱོང་དེ་རྒྱལ་བའི་གསུང་རབ་ཀུན་ལ་ཡང་སྦྱངས་པ་དེ་ད་ཞེ་པོ་ཅིག་རྒྱ་ཆེན་པོ་མ་བྱས་ནས་མི་དམན་པ་བྱས་པ་ཡིན། བྱས་པ་ཙམ་མ་ཟད་དེ་ཉམས་ལེན་དེ་བྱས་པ་དང་མཉམ་དུ་ལ་ཡང་ཉམས་ལེན་བྱས་པ་ཡིན། རྣལ་འབྱོར་སྤྱོད་ལ་བརྩོན་པས། ད་ཉམས་ལེན་གྱི་གནས་ལ་སྤུངས་པ་ཡིན། ཉམས་ལེན་གནས་ལ་སྤུངས་པའི་དགེ་སློང་བློ་བཟང་གྲགས་པ་ངེད་ཀྱིས་ད་དྲང་སྲོང་ཆེན་པོ་སྟོན་པ་བཅོམ་ལྡན་འདས་དེ་ལ་ཡང་དེ་ལྟར་གུས་ཟེར་དུས་ག་ལ། རྟེན་འབྱུང་གསུངས་པའི་ཐོག་ནས་དེ་ནས་རྟེན་འབྱུང་གཟིགས་ཤིང་རྟེན་འབྱུང་གསུངས་པའི་སྒོ་ནས་དེ་ནས་རྟེན་འབྱུང་ག་རེ་ཟེར། རྟེན་འབྱུང་རང་དབང་དུ་གཟིགས། རྟེན་འབྱུང་རང་དབང་དུ་ད་གདུལ་བྱ་རྣམས་ལ་འདོམས་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ངེད་ཀྱིས་བཅོམ་ལྡན་འདས་ལ་གུས་ཞབས་བྱེད་ཀྱི་ཡོད། རེད་བ། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། བཅོམ་ལྡན་འདས་སྐུ་ཡག་པོ་ཡོད་རེད། མཁྱེན་པའི་ཡོན་ཏན་རྒྱ་ཆེན་པོ་རེད་བྱས་ནས་གུས་ཞབས་བྱེད་ཀྱི་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཡོན་ཏན་དེ་ད་སྤུས་དག་པོ་དེ་འདྲས་ཅིག་གསུངས་ཤག་རེད་བ། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་དེ་འདྲས་འགྲོ་ཚར་རེད། ད་དུང་ཡང་གསུང་དེ་ཉམས་ལེན་བྱས་ནས་གདུལ་བྱ་ལ་ཕན་གྱི་ཡོད་རེད། རེད་བ། སྐུ་མཇལ་ཡ་མི་འདུག་བ། ཐུགས་མཇལ་ཡ་ཡོད་མ་རེད་བ། བྱས་ཙང་ད་གསུང་གི་ཡོན་ཏན་དེ་འདྲ་བ་ཅིག་རྒྱུ་མཚན་དུ་བྱས་ནས་ངས་གུས་ཞབས་བྱེད་ཀྱི་ཡོད་མ་གཏོགས། དེ་གུས་ཞབས་བྱེད་ཀྱི་ཡོད་ཟེར་གྱི་རེད། ད་དེའི་གཞུག་གུ་དེ་ལ་བསྔོ་བ་བྱེད་ཡ་དེ། བསྔོ་བ་སྨོན་ལམ། བསྔོ་བ་སྨོན་ལམ་བྱེད་ཡ་དེ། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་དེ་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ད་དེ་གི་སྟོན་པ་བླ་ན་མེད་པ་ཟེར་དུས་ཁ་སང་སྟོན་པ་བླ་ན་མེད་པ་ལབ་དུས་རྟེན་འབྱུང་རང་དབང་དུ་སྟོན་པའི་ཆ་ནས་སྟོན་པ་བླ་ན་མེད་པ། རེད་བ། སྟོན་པ་བླ་ན་མེད་པའི་བསྟན་པ་དེ་ག་རེ་རེད། ད་ལུང་རྟོགས་ཀྱི་བསྟན་པ་དེའི་ནང་ནས་ད་ཅིག་གི་ལུང་རྟོགས་ཀྱི་བསྟན་པ། ལུང་གི་བསྟན་པ། རྟོགས་པའི་བསྟན་པ། ད་ལུང་གི་བསྟན་པ་སྡེ་སྣོད་གསུམ། རེད་བ། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་ནང་ནས་ད་མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་མངོན་པའི་སྡེ་སྣོད། རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་པའི་གི་ད་གི་རྟེན་འབྱུང་གི་དེ་ཁོ་ན་ཉིད་བསྟན་པའི་གི་མངོན་པའི་སྡེ་སྣོད། རེད་བ། སྟོན་པ་བླ་ན་མེད་པའི་བསྟན་པ། མངོན་པའི་སྡེ་སྣོད་ཀྱི་ད་དེ་མཇལ་བ་ཙམ་མ་ཟད། མཇལ་བ་ཙམ་མ་ཟད་མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་རྟོགས་ཐུབ་པ་ཅིག་བྱུང་ཡོད་རེད་བ། རྗེ་བདག་ཉིད་ཆེན་པོ། དེ་ཡིན་དུས་ག་ལ་མངོན་པའི་སྡེ་སྣོད་ཀྱི་གཞུང་དེ་མཇལ་ཡག་དེ་སུའི་བཀའ་དྲིན་རེད་ཟེར་ན་བླ་མའི་དྲིན་རེད། རེད་བ། བླ་མའི་དྲིན་དེ་ད་བླ་མ་དེ་ལ་མིག་གི་ཆ་ནས་རྗེ་བཙུན་རེད་མདའ་བ་ཞྭ་ཆུང་མི་རོ། རེད་བ། དབུས་ཀྱི་ཆ་ནས་ཟེར་རྒྱུ་ད། མ་གི་ག་རེ་ཟེར་བ་རེད་ད། མ་མདོ་སྨད་ཀྱི་ཆ་ནས་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ལ་ཡང་དབུ་མའི་གཞུང་གསན་ཡོད་རེད་བ། ཡིན་ན་ཡང་ད་དབུས་ལ་ཡང་གཏུག་ས་འདྲ་བོ་དེ་རྗེ་བཙུན་རེད་མདའ་བ་རེད་འདུག་བ། ད་མིག་གི་ཆ་ནས་རྗེ་བཙུན་རེད་མདའ་བ་དབུས་ཀྱི། དེ་ནས་ལྷ་གི་ཆ་ནས་རྗེ་བཙུན་འཇམ་དཔལ་དབྱངས། ད་དེ་འདྲས་ཀྱི་དེ་ལ་བརྟེན་ནས་ད་གཙོ་བོ་རྗེ་བཙུན་འཇམ་དཔལ་དབྱངས་སློབ་སྦྱོང་བྱེད་ཤོག་གསུངས་རེད་བ། དཔེ་ཆ་ལྟ་ཤོག་དབུ་མའི་གཞུང་རེད་བ། དབུ་མའི་གི་ད་གཞུང་དུ་ལྟ་ཞིག་གསུང་ཡིན་ཏེ་རྗེ་བཙུན་འཇམ་པའི་དབྱངས་ཆགས་བསྡད་དུས་བླ་མའི་དྲིན་ཡིན་པས། དེ་ནས་དགེ་བ་དེ་ཡང་འགྲོ་བ་མ་ལུས་པ་ཟེར་དུས་ག་ལ་ད་ནི་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་ལུས་ངག་ཡིད་གསུམ་དུ་བསགས་པའི་དགེ་བའི་རྩ་བ་གང་བསགས་ཡོད་པ་དེ། བསགས་ཡོད་པ་དེ་འགྲོ་བ་མ་ལུས་པ་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་སྐྱེ་བ་ནས་སྐྱེ་བ། དེ་ནས་བཤེས་གཉེན་ཡང་དག་པ་ཅིག་གིས་རྗེས་སུ་བཟུང་ངེས་ཀྱི་རྒྱུར་འགྱུར་བར་ཤོག་ཟེར། ད་ངོ་མ་ལ་སྦྱར་བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ་ཟེར། རེད་བ། འགྲོ་བ་མ་ལུས་པ་བཤེས་གཉེན་ཡང་དག་པ། རེད་བ། བླང་དོར་སྟོན་མཁན་ཡང་དག་པ། རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཡང་དག་པ་ཅིག་རྗེས་སུ་འཛིན་པའི་གི་རྒྱུར་འགྱུར་བར་ཤོག་ཟེར་སྨོན་ལམ་རྒྱག་རེད། ད་དེའི་བཤད། ད་དེའི་གཞུག་གུ་དེ་ལ། ཕན་མཛད་དེ་ཡི་བསྟན་པ་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡེ་ཤེས་ཉི་འོད་རྟག་ཏུ་གང་བར་ཤོག་ཟེར་ད་སྨོན་ལམ་སྐྱོན་ཡ་ཅིག་འདུག་ད་ཕན་པར་མཛད་པ་ཟེར་ད་ལྟ་ཞུས་པ་ནང་བཞིན་བྱས་ནས། རྗེ་བདག་ཉིད་ཆེན་པོ་བཅོམ་ལྡན་འདས་ཀྱིས་ཡང་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་རྟེན་འབྱུང་རང་དབང་དུ་འདོམས་པར་མཛད་ཀྱི་ཡོད་རེད། དེ་ནས་རྗེ་བདག་ཉིད་ཆེན་པོ་ཡང་རྟེན་འབྱུང་རང་དབང་དུ་ད་ཅིག་རྟེན་འབྱུང་ཡང་ལྷ་བླ་མའི་སྐུ་མདུན་ནས་ད་གཟིགས་བྱས་ནས་ད་ཚོགས་བསགས་སྒྲིབ་སྦྱང་གནང་བྱས་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པ་རེད། རྟོགས་པ་ནང་བཞིན་ད་རང་གི་རྗེས་འཇུག་རྣམས་ལ་ཡང་ཇི་ལྟ་བ་བཞིན་དུ་ཤེས་དགོས་བསམ་པའི་ཀུན་སློང་ཕན་སེམས་ཡོད་ར། ཕན་པར་མཛད་པ་ཡོད་ར། ཕན་པར་མཛད་པའི་སྒོ་ནས་དེ་ནས་མ། ག་རེ་ཟེར་བ་རེད། དབུ་མའི་གཞུང་ད་ཅིག་གི་གཞུང་ཆེན་ལྔ་ཞུས་ཡིན་པ་ཁ་སང་། གཞུང་ཆེན་ལྔ། དབུ་མའི་ད་རྗེ་བདག་ཉིད་ཆེན་པོ་གིས་དབུ་མའི་གཞུང་བསྟན་པའི་གཞུང་ཆེན་ལྔ་ཅིག་ཡོད་ར། དེ་ཚོ་གང་ག་ལོ་ཕན་སེམས་ཀྱི་ཀུན་ནས་བསླངས་ནས་མར་བསྟན་ཡོད། བསྟན་ཡོད། ད་ཕན་སེམས་ཀྱི་ཀུན་ནས་བསླངས་ནས་བསྟན་བཞག་ཆོག་གི་གཞུང་དེ་ཚོ་སྲིད་མཐའི་བར། སྲིད་པ་འཁོར་བ་མ་སྟོངས་ཀྱི་བར་ལ་ཡང་བསྟན་པ་དེ་གི་བསྟན་པའི་བསྟན་བཞག་ཆོག་དེ་ད་ཅིག་ཕན་པའི་བྱ་བ་བྱེད་ཡ། རེད་བ། གསུང་ཡ་ཡིན་ན། ཡང་ན་ནི་ཕན་མཛད་དེ་ཡི་ཟེར་དུས་ག་ལ། རྗེ་བདག་ཉིད་ཆེན་པོ་ཁོ་རང་གི་ཀུན་སློང་རྣམ་པར་དག་པའི་སྒོ་ནས་ད་ཅིག་གི་དབུ་མའི་གཞུང་བསྟན་བཞག་པ་འདི་གིས་དེ་ནས་བཅོམ་ལྡན་འདས་ཀྱི་བསྟན་པ། བཅོམ་ལྡན་འདས་ཀྱིས་སྔོན་ད་ལྟ་དེ་དེ་ཁོ་ན་ཉིད་རྟེན་འབྱུང་གི་དེ་ཁོ་ན་ཉིད་བསྟན་པའི་བསྟན་པ་དེ་སྲིད་མཐའི་བར་ལ་ཡང་འགྲོ་བ་རྣམས་ཀྱིས་བེད་སྤྱོད་བྱེད་ཡ་དང་ཅིག་གི་ཕན་པའི་གི་གནས་དང་འགྱུར་བར་ཤོག་ཟེར་གྱི། ངན་རྟོག་རླུང་གིས་ཟེར་དུས་ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་མ་ཤེས་པ་རེད་བ། མ་རྟོགས་པ། ལོག་རྟོག་མ་རྟོགས་པ་དང་ལོག་རྟོག་གི་གཞན་དབང་དུ་མི་འགྲོ་ཡ། རེད་བ། ལོག་རྟོག་ཟེར་དུས་ག་ལ་ཕྱིན་ཅི་ལོག་མ་རྟོགས་ཉིད་ད་ཅིག་གི་མ་ཤེས་ཉིད། ཅིག་གི་ད་ཅིག་གི་ག་རེ་ཟེར་བ་ད་ལྟ་བ་ངན་པ་ཟེར་བ་རེད། ལོག་རྟོག་ངན་པའི་གི་གཞན་དབང་དུ་མི་འགྲོ་ཡ་གསུང་ཡ་མི་འགྲོ། གཞན་དབང་དུ་མི་འགྲོ་བ། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཟེར་དུས་ག་ལ་ད་ལྟ་དེ། བསྟན་པའི་ངང་ཚུལ་ཤེས་ཟེར་དུས་ག་ལ་དེ་ཁོ་ན་ཉིད་སྟོང་ཉིད་དེ། ད་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་འདྲ་བོ་རེད། ད་དེ་ཤེས་ཡ་ལ་རྟེན་འབྱུང་གི་དེ་ཁོ་ན་རྟེན་འབྱུང་གི་རྒྱུ་མཚན་སྒོ་ནས་ཤེས་དགོས་རེད། དེ་ཤེས་པའི་ཐོག་ནས་དེ་ནས་སྟོན་པ་ལ་ཡེ་ཤེས་ཉི་འོད་ཡེ་ཤེས་ཉི་འོད་ཀྱིས་ད་རྦད་དེ་ས་སྟེང་ལ་གང་བར་ཤོག་ད་རྗེ་བདག་ཉིད་ཆེན་པོ་ཁོ་རང་ཡིན་ན་ཡང་བཅོམ་ལྡན་འདས་ལ་དད་པ་རྙེད་ཡ་གཙོ་དད་པ་རྙེད་ཡ་དང་གཅིག་གིས་སྤྲོ་བ་སླེབས་ཡ་དེ་ག་རེ་བྱས་ན་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ཙང་དེ་ནས་དེ་སྟོན་མཁན་གྱི་སྟོན་པ་བཅོམ་ལྡན་འདས་ལ་ཡིད་ཆེས་རྙེད་ནས་དད་པ་སྐྱེས་པ་རེད་བ། དེ་ནང་བཞིན་བྱས་ནས་ད་གཅིག་གིས་འགྲོ་བ་སེམས་ཅན་དེ་ཚོ་ཡང་གཅིག་གིས་ག་རེ་ཟེར་བ་རེད། ལྟ་བ་མ་རྟོགས་པ་རེད་བ། ལྟ་བ་ལོག་པར་ལྟ་མཁན་གྱི་གང་ཟག་གི་ཀུན་སློང་གི་གཞན་དབང་དུ་མི་འགྲོ་ཡ། བཅོམ་ལྡན་འདས་ཁོ་རང་གིས་བསྟན་བཞག་ཆོག་གི་བསྟན་པ་དེ་གི་གནས་ཚུལ་ཇི་མ་ཇི་བཞིན་དུ་ཤེས་ནས་བཅོམ་ལྡན་འདས་ལ་ཡང་ཡིད་ཆེས་རྙེད་མཁན་གྱི་སྐྱེས་བུ་ས་སྟེང་དུ་གང་བར་ཤོག་ཟེར་གྱི་དེ་གསུང་གི་འདུག་དེ་ནས་དེ་གཞུག་གུ་དེ་ལ་བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ད་དམ་བཅའ་བཞག་ཡ་དེར་བཞག་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ད་བཅོམ་ལྡན་འདས་ཀྱིས་བརྟེན་ནས་འབྱུང་བ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡ་བསྟན་བཞག་ཆོག་གི་གཞུང་ལུགས་རེད་བ། ཐུབ་པའི་ལུགས་བཟང་ལུགས་བཟང་པོ་གི་ལུགས་བཟང་དེ་སྐྱེ་བ་ནས་སྐྱེ་བ་ཐམས་ཅད་དུ་རང་གི་ལུས་དོར་ནའང་འདྲ་སྲོག་དོར་དགོས་ན་ཡང་ལུགས་བཟང་དེ་དོར་གྱི་མིན། ལུགས་བཟང་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཆེད་དུ་དེ་ནས་སྐད་ཅིག་ཙམ་ཡང་ཟེར་དུས་དུས་སྐད་ཅིག་ཙམ་ཡང་རྦད་དེ་ལྷོད་ལྷོད་མི་བསྡད་ཡ་དུས་ནམ་ཡང་ད་ཅིག་གི་སྟོན་པའི་ལུགས་བཟང་དེ་འཛིན་ཡ་ལ་ཡ། དུས་སྐད་ཅིག་ཙམ་ཡང་ལྷོད་ལྷོད་བྱས་མི་བསྡད་པར་ཤོག་དུས་རྟག་ཏུ་འཛིན་པར་ཤོག་ཟེར་གྱི་དེ་གསུང་དགོས་ཟེར། དེ་ནས་དེ་གཞུག་གུ་དེ་ལ། དྲན་པ་མཆོག་དེ་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་དེ། ཐབས་གང་ཞིག་གིས་སྤེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ད་འདི་དྲན་པ་མཆོག་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཀའ་བ་དཔག་མེད་སྤྱད་ནས་བསྒྲུབས་བཞག་ཆོག་སྟོང་པ་རྟེན་འབྱུང་གི་དེ་ཁོ་ན་ཉིད་བསྟན་པའི་ལུགས་བཟང་ཅིག་ཡོད་རེད། ལུགས་བཟང་དེ། ད་ལུགས་བཟང་དེ་ད་ང་སུ་རང་ཉིད་ཀྱིས་ཐབས་གང་རེ་བྱས་ནས་ད་དེ་སྤེལ་དགོས་ཀྱི་འདུག་གས། རེད་བ། ཕྱོགས་གང་ལ་ཡང་གང་འདྲ་སེ་སྤེལ་དགོས་ཀྱི་འདུག་གས་བྱས་ནས་ཐབས་ཤེས་བྱས་ནས་ཉིན་མཚན་ཀུན་ཏུ་འོ་ད། སངས་རྒྱས་ཀྱི་བསྟན་པ་དེ་འདྲ་བའི་ལུང་གི་བསྟན་པ་དེ་དར་ས་ག་བ་འདུག་མ་དར་ས་ག་བ་འདུག་དར་ས་དེ་ལ་ཡང་དར་སྤེལ་གང་འདྲས་གཏང་དགོས་འདུག་མ་དར་བ་དང་དེ་འདྲའི་ཡོད་ས་ལ་ཡང་དར་བ་གང་འདྲས་བྱེད་དགོས་འདུག་བྱས་ནས་ཉིན་མཚན་ཀུན་ཏུ་དེ་བསམ་བློ་བཏང་ནས་དར་བའི་ཕྱོགས་ལ་ དག་པའི་ཕྱོགས་ལ་ཡང་ཁྱབ་སྤེལ་བཏང་ཡ་ཅིག་དང་། མ་དག་པའི་ཕྱོགས་ལ་ཡང་གསར་དུ་དག་པ་བྱེད་ཡ་གི་ད་ཉིན་མཚན་ཀུན་ཏུ་བསམ་བློ་དེ་འདྲ་བཏང་བ་ཅིག་ཡོང་དགོས་ཤོག་དེ་འདྲ་ཅིག་གསུང་དགོས་ཟེར། ཉིན་མཚན་ཀུན་ཏུ་དེ་འདྲའི་གི་བསམ་བློ་བཏང་ནས་ཉིན་མཚན་འདའ་བ་ཅིག་ཡོང་དགོས་ཤོག་ད་དེ་འདྲའི་གི་ལྷག་བསམ་རྣམ་པར་དག་པ་ཅིག་ཡོད་དེ་ཉིན་གྱི་གང་ཟག་དེ་ལ་ད་སྲུང་སྐྱོབ་བྱེད་ཡ་ལ་ད་སྲུང་མ་རྣམས་ལ་བསྐུལ་མ་གནང་ཡ་རེད་བ། དེ་འདྲའི་གི་ད་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་མཐུ་སྟོབས་ཡོད་དེ་ཉིན། མཐུ་དང་དཔེ་དེ་སྙིང་སྟོབས་ཡོད་དེ་ཉིན། ལྷག་བསམ་ཡོད་དེ་ཉིན་མི་དེ་ལ་ད་གྲོགས་འཕྲིན་ལས་བྱེད་མཁན་གྱི་ཆོས་སྐྱོང་སྲུང་མ་རྣམས་ལ་ཡ་འཕྲིན་ལས་བཅོལ་ཡ་དེ་དེ་འོ་དེ་རེད་ཤག་ལྷག་བསམ་དག་པའི་ཚུལ་དེ་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ད་དེ་འདྲ་བའི་གི་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེས་བུ་དེ་ལ་ད་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གིས་ཡང་སྲུང་སྐྱོབ་བྱེད་དགོས་ཀྱི་རེད། གྲོགས་བྱེད་དགོས་ཀྱི་རེད། རེད་བ། དེ་ལྟར་ང་ཚོ་འཇིག་རྟེན་སྐྱོང་བ་ཟེར་དུས་ང་ཚོ་འཇིག་རྟེན་སྐྱོང་བའི་ལྷ་དེ་ཚོ་བརྒྱ་བྱིན་དང་ཚངས་པ་དེ་ཚོ་ཤེས་ཀྱི་འདུག་བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་གསུང་མཁན་དེ་ཡང་ཚངས་པ་དང་བརྒྱ་བྱིན་ཆགས་ཀྱི་ཡོད་རེད། རེད་བ། འཇིག་རྟེན་སྐྱོང་བ་ཅིག་འདུག་དཔེ་དེ་འཇིག་རྟེན་པའི་གི་ད། འཇིག་རྟེན་པ་རྣམས་ཀྱི་དཔེ་དེ་ཅིག་ག་ར་བ་དང་། གཅིག་གི་ཕྱག་བཞེས་ས་གཙོ་བོ་དེ་ད་ཚངས་པ་དང་བརྒྱ་བྱིན་དུ་ཆགས་ཡོད་རེད། དེ་འཇིག་རྟེན་སྐྱོང་བ། ང་ནི་ནང་པའི་གི་དེ་ལ་ཡང་གྲོགས་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཐོག་མ་བཀའ་དྲིན་ཆེན་པོ་རེད། ཁོ་རང་ཡང་སྔོན་མ་བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་བཀའ་དྲིན་ཆེན་པོ་རེད། ཨོ་དེ་འདྲའི་གི་ཆ་ནས་དེ་ནི་ཁོ་ཚོ་ལ་ཡང་གྲོགས་འཕྲིན་ལས་བཅོལ་བས་ན་ཁོ་ཚོ་གི་གྲོགས་བྱེད་ལས་གཅིག་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་བྱེད་མཁན་དེ་ལ་གྲོགས་འཕྲིན་ལས་སྤྲད་ཀྱི་ཡོད་ཙང་དེ་ལ་ཡང་ཚངས་པ་དང་བརྒྱ་བྱིན་གཉིས་དེ་བྱས་ད་འཕྲིན་ལས་བཅོལ་རེད། རེད་བ། དེ་ནང་པའི་གི་ལྷ་ཡིན་པའི་སྐད་ཆ་རེད་མི་འདུག་ཁོ་རང་གི་སངས་རྒྱས་བསྟན་པ་ལ་དགའ་བོ་ཡོད་པ། ཐོག་མར་སངས་རྒྱས་ལ་ཡང་ཆོས་གསུང་རོགས་བྱེད་ཟེར་མཁན་ཅིག་ཡིན་པ། དེ་ནས་སངས་རྒྱས་ཀྱི་ཆོས་འཛིན་མཁན་ལ་ཡང་རོགས་བྱེད་མཁན་གྱི་ད་འཇིག་རྟེན་སྐྱོང་བ་ཅིག་ཆགས་འདུག་ཟེར་བ། དེ་བྱས། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་ཟེར་དུས་ད་ལེགས་ལྡན་ནག་པོ་ཟེར་དུས་ད་མགོན་པོ་ཕྱག་དྲུག་རེད། རེད་བ། མགོན་པོ་ཕྱག་དྲུག་བྱས། དེ་ནས་དམ་ཅན་ཆོས་རྒྱལ་བྱས། དེ་ནས་སོགས་ཟེར་དུས་སོགས་ཁུངས་ནང་ལོགས་ལ་དཔལ་ལྡན་ལྷ་མོ་བྱས། རྣམ་ཐོས་སྲས་བྱས། འོ་ད་དེ་ཚོ་གིས་དུས་རྟག་ཏུ་དཔེ་དེ་སེམས་མ་ཡེངས་བ། གཡེལ་བ་མེད་པ་ཟེར་དུས་ག་ལ་སེམས་མ་ཡེངས་བ་དུས་རྟག་ཏུ་ད་ལྷག་བསམ་རྣམ་དག་ཡོད་དེ་ཉིད་ཀྱི་གྲོགས་ད་བྱེད་ཀྱི་སངས་རྒྱས་འཛིན་སྐྱོང་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ལ་དུས་ནམ་ཡང་དཔེ་དེ། དུས་ནམ་ཡང་དཔེ་དེ་སེམས་གཡེང་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་འོ་ད་དེ་ཆོས་སྐྱོང་རྣམས་ལ་གྲོགས་འཕྲིན་ལས་བཅོལ་བའི་གི་ད་ཚིག་གྲོགས་ནི་ད་དེ་དེ་ཡན་ཆད་ཀྱི་ད་རྟེན་འབྲེལ་བསྟོད་པ་ཚིག་ཙམ་གྱིས་ད་ཚིག་འགྲེལ་འདྲ་བོ་བསྡུས་བསྡུས་འདྲ་བོ་འགྲོ་སོང་། དེ་ཡན་ཆད་ཚར་སོང་།